ཨོ་ལགས་སོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སོ། ད་དེ་རིང་གནའ་སྔ་མོ་གི་གནའ་སྒྲུང་ཅིག་ཞུ་ཡ་ཡིན། ད་སྒྲུང་གི་ཁོ་ར་བ་དེ་ཁ་སང་སྔས་མ་དོ་ངས་ཨ་ནི་དྲ་གྲོགས་ཅིག་གིས་ད་ལྟ་སྒྲུང་དེབ་ཁོ་རང་ང་ལ་ཡང་བསྐུར་སོང་ཨ། ད་སྒྲུང་དེབ་ནང་ནས་མར་ཀློག་བསྡད་ན་ཀློག་མཁན་གྱིས་ཡག་པོ་ཞིག་ཀློག་ཐུབ་ས་མ་རེད་ལ། ཉན་མཁན་ལ་དཀའ་ལས་ཁག་པོ་ཡོད་ས་རེད་བསམ་སོང་། ཨ་ནི་ང་རང་མར་ཀློག་ནས་ཨ་ནི་དྲན་ཚད་དེ་ད་ཅིག་དོན་དག་སྙིང་པོ་རྡོག་རྡོག་འདྲ་པོ་དེ་མར་ཅིག་ཞུས་བཞག་ན། ཨ་ནི་ཉན་མཁན་ཉན་བདེ་པོ་འདྲ་ཅིག་ཡོང་ས་རེད་བསམ་སོང་། ཨོ་དེ་འདྲས་རེད། ད་སྒྲུང་དེབ་ཁོ་རང་བསྐུར་ན་ལྕགས་སྲིན་པོ་འདྲ་པོ་ཞིག་འདུག་བ། དེ་ཀློག་ཐུབ་ཀྱི་མི་འདུག་ཡག་པོ་ཞིག་ལགས་སོ། ཨ་ནི་ཨོ་ད་དྲན་ཚད་དེ་མར་ཅིག་ཞུས་བཞག་གི་འདུག་ལགས་སོ། ཨ་ནི་ད་གནའ་སྔ་མོ་སྔ་མོ་ལ་ཨོ་ད་རྒྱལ་པོ་ཅིག་ཡོད་རེད་ས། ཨ་ནི་ད་རྒྱལ་པོ་དེ་ལ་ཡ་ཁོ་རྒྱལ་ཕྲན་ཟེར་བ་ན་འདྲ། ད་རྫོང་ཟེར་གི་ན་ད་ནི་རྫོང་ཁག་དེ་འདྲས་མང་པོ་ཅིག་ཡོད་ས་རེད་བ། ད་རྫོང་ཁག་མང་པོ་ཅིག་གི་ནང་ལོགས་ལ་ད་ཡ་རྫོང་དཔོན་ཅིག་དཔེ་མི་སྲིད་ཀྱི་རྫོང་དཔོན་སེར་སྣ་ཚ་བོ། འོ་དེ་འདྲས་ཅིག་ཡོད་རེད་ས། ད་རྫོང་དཔོན་དེ་སེར་སྣ་ཚ་བོ་ཅིག་ཨ་ནི་རྫོང་དཔོན་ཁོ་རང་ལ་ཡ་ནང་མི་དམིགས་བསལ་གྱི་ད་ཅིག་སྐྱེ་དམན་འདྲ་བོ་དང་ད་དེ་འདྲས་དམིགས་བསལ་གྱི་མི་འདུག་རྫོང་དཔོན་ཁོ་རང་ལ་ཡ་སྤུན་ཀྱག་སྲིང་མོ་བུ་མོ་ཅིག་འདུག་བ། སྤུན་ཀྱག་བུ་མོ་ཅིག་ཨ་ནི་སྤུན་ཀྱག་བུ་མོ་དེ་ཁོ་རང་རང་ཁ་ཁ་བྱས་ནས་ལོགས་ཀ་བསྡད་འདུག་བ། དེ་ལ་ཡང་ཅིག་ཁྱོ་ག་འདྲ་བོ་དང་དེ་འདྲའི་གང་ཡང་མི་འདུག་གཉིས་ཀ་དེ་རེད་ཤག་ཧྲག་ཧྲག་བྱས་ནས་བསྡད་འདུག་བ། སྐབས་དེ་དུས་འདྲ་བོ་ཞིག་ལ་རེད་ཤག་ཨ་ནི་ད་རྫོང་དཔོན་དེ་དཔེ་མི་སྲིད་ཀྱི་དཔེ་ད་འདི་ནང་ལོགས་ལ་དཔེ་སེར་སྣ་ཚ་བོ་རེད་ཟེར་ནས་སྐད་གྲགས་འདྲ་ཞིག་འདུག་ཨ་ནི་ཕ་དཔེ་མི་མང་གི་རྩ་ནས་ལ་ཅ་ལག་འདྲ་བོ་དང་ད་ཅིག་ག་ཚད་ཅིག་ལྐོག་ཐོ་ཐོ་ལྐོག་ཨ་ནི་ཁོ་རང་ཡང་ཟ་མ་དྲག་བཏུང་མ་དྲག་སྤུན་ཀྱག་ལ་ཡང་མ་སྤྲད། ད་ཁོ་བསགས་ནས་རྐྱང་རྐྱང་བསྡད། ད་སེར་སྣ་ཚ་བོ་ཞེ་པོ་ཅིག་ཡོད་ས་རེད་བ། ད་ཁོ་རང་སྤུན་ཀྱག་བུ་མོ་དེ་ཁོ་རང་གི་ཁང་པ་ཁོ་རང་ལོགས་ཀ་ཡིན་ས་རེད། ཨ་ནི་ད་སྤུན་ཀྱག་བུ་མོ་དེ་ཕྱི་ལོགས་ལ་ཞེ་དྲག་ཡར་མར་འགྲོ་ནས་དེ་འདྲའི་འདྲ་བོ་བྱེད་ཀྱི་མེད་ས། ཁོ་རང་གི་ནང་ལ་ཡ་ནང་ལས་ང་ཚོ་གི་བུད་མེད་ཚོ་གི་བོད་ལ་ཡ་ཐགས་བཏགས་ཟེར་ནས་ཅིག་བཏགས་ཡ་ཡོད་བ། ཐགས་ཟེར་ན་ད་དེ་བོད་ནས་ཡོང་མཁན་དེ་ཚོ་ཧ་གོ་གི་རེད་བ། ཨ་ནི་ད་ལྟ་ཐགས་ཟེར་ཡ་དེ་ད་ལྟ་ང་ཚོ་བོད་དང་འདི་ཚོ་གི་ཨ་ནི་ཅིག་གི་འདྲ་མི་འདྲ་བཟོ་ནས་བཏགས་ནས་ཤིང་གི་གྲི་ཤིང་འདྲ་བོ་ཅིག་ནང་ལ་ཡོད་པ། འོ་དེ་འདྲའི་འདྲ་བོ་ཅིག་ནང་ལོགས་ལ་ཐགས་བཏགས་ཟེར། འོ་དེ་ད་ག་ན་མ་ད་དེ་བོད་དང་ད་གཡག་དང་འདི་ཚོ་འབྲི་དང་འདི་ཚོ་གི་སྤུ་དེ་གི་རྩིད་པ་འདི་ཚོ་གི་ཡང་ཅིག་བཟོ་ནས་ད་ལྟ་འབའ་བཟོ་ཡ་དང་བོད་ཀྱི་ལག་པ་ཡོད་རེད་བ། འོ་འདི་ཚོ་བཟོ་ཡ་གི་འོ་དེ་འདྲའི་བཟོ་གི་ཡོད་རེད། གནའ་སྔ་མོ་མི་ཤིང་དེ་འདྲ་ཡོད་མ་རེད་བ། ཨ་ནི་འོ་དེ་འདྲའི་བཟོ་གི་ཡོད་རེད་བ། འདི་ལ་ཡ་ཐགས་ཟེར་གི་ཡོད་རེད། ཐགས་བཏགས་ཟེར་ནས་འོ་དེ་འདྲའི་རྐྱང་རྐྱང་བཏགས་ནས་བསྡད་བསྡད་ཀྱི་འདུག་བ། བུ་མོ་དེ་ལ་ཡ་མིང་བུ་མོ་མགར་བཟའ་མ་ཟེར་གྱི་འདུག་བ། མགར་བཟའ་མ་ཟེར་བུ་མོ་དེ་གི་མིང་རེད་འདུག་བ། ཁོ་རང་སྤུན་ཀྱག་བུ་མོ་དེ་གི་མིང་། ད་ནི་ད་འདུག་བྱས་ནས་ཐགས་བཏགས་ནས་ད་ཁོ་རང་འཚོ་བ་ར་དེ་དེ་འདྲས་བྱས་ནས་སྐྱེལ་གྱི་ཡོད་ས་རེད། ད་ནི་ད་ནམ་ཞིག་ན་ཐགས་བཏགས་དེ་འདྲས་བྱས་བསྡད་བསྡད་དུས་ཙམ་པ་ཉི་མ་གཅིག་ལ་ཡ་ཨ་ནི་དེ་གནམ་གཤིས་དེ་འདྲས་ཡག་པོ་ཅིག་སྐབས་ལ་ཡ་ཁྱབ་རྒྱ་སྒོ་རྒྱ་ལ་ཅིག་ནམ་མཁའ་ནས་འབྲུག་ཅིག་གྲགས་འདུག་བ། འབྲུག་གྲགས་དེ་སོགས་དང་། དེ་ནས་སྐྱེ་དམན་དེ་ཨའོ་ད་མགར་བཟའ་མས་བསམ་ནས་ཨོ་ད་ཁྱད་མཚར་གནམ་གཤིས་འདི་འདྲའི་ཡག་པོ་ཅིག་གི་ནང་ལ་འབྲུག་སྐད་འདི་འདྲ་རྒྱག་ན་ད་ཡག་རྟགས་ཡིན་ན་སྡུག་རྟགས་ཡིན་ན་ནི་བསམ་བྱས་དེ་འདྲའི་འདྲ་ཅིག་བར་དུ་ལ་ཡ་བས་དེ་སེ་ར་ཞེ་པོ་བཏབ་འདུག་ཨ། ད་ནི་སེ་ར་བརྒྱབ་དེ་སོགས་དེ་དེ་ནི་མགར་བཟའ་མ་ད་ཨ་ཁྱད་མཚར་དེ་ནི་ཁོ་རང་ཐགས་བཏགས་ཡག་གི་ཐགས་ཁང་དུ་འཛུལ་སོ་ཡ་ཆར་པ་ད་ད་དེ་སེ་ར་གི་མ་ཁྱོད་ས་ལ་ཡ། ཅ་ལག་དེ་ཚོ་ཡ་ཨོ། དེ་འདྲའི་འདྲ་ཅིག་བྱས་ཡིན་ཟེར། ད་གང་ལྟར་སེ་ར་བརྒྱབ་ནས་དེ་བཟོ་དུས་ཙམ་པ་སྒོ་རྩ་ནས་ལ་ཨ་ནི་སྒོ་རྡུང་མཁན་འདྲ་ཞིག་ཨོ་སྐད་གོ་འདུག་བ། དེ་ནས་མོ་གི་བསམ་པ་ཨ་ཁྱད་མཚར་ད་འདི་འདྲའི་མི་གཅིག་གིས་ནམ་རྒྱུན་ནས་ངའི་ནང་ལ་སྒོ་རྡུང་ནས་ཡོང་མཁན་གྱི་མི་རྐང་རྡོ་ཅིག་མེད་རེད། ད་དེ་རིང་མི་འདི་སུ་འདྲ་ཞིག་ཡིན་ན་བསམ་བྱས་ད་གང་ལྟར་སྒོ་ཕྱེ་ཁ་ཕྱིན་འདུག་བ། ད་མགར་བཟའ་མ་འགྲོ་ནས་སྒོ་དེ་ཡར་ཅིག་ཕྱེ་དེ་བཟོ་དུས་ཙམ་པ་སྒོ་ཕྱི་ལོགས་ལ། ཨ་ནི་རྟ་ཞོན་མཁན་ཅིག་གིས་དེ་ནས་མི་མི་སྲིད་ཀྱི་ཕོ་གསར་དེ་འདྲ་གི་ཕོ་གསར་རྫིག་པོ་ཞེ་པོ་ཅིག་དེ་འདྲ་སླེབས་འདུག་བ། ད་དེ་སླེབས་དུས་ཙམ་ཨ་ནི་ ཁོ་སྐད་ཆ་དྲིས་ས་རེད་བ། ད་མགར་བཟའ་མི་གིས་ཨ་ནི་ཁྱོད་ག་འདྲས་རེད། ད་གང་རང་འགྲོ་མཁན་ཡིན་ཟེར་ལ། དེ་ནི་ད་ཁོ་ད་འདི་ནས་ལ་ཡ་ཐག་རིང་པོ་ཅིག་ལ་འགྲོ་མཁན་ཡིན། ཨ་ནི་ཁོ་ལ་ཡ་ད་ལྟ་བསེ་རག་རྒྱབ་དེ་སོགས་ཀྱི་འདུག་གནས་ཚང་ཅིག་གཡར་རོགས་གྱིས་ཟེར་ནས་ལབ་འདུག་བ། དེ་ནས་མགར་བཟའ་མའི་བསམ་པ་ལ་ད་གནས་ཚང་གཡར་བ་ཡིན་ན་ཕོ་རག་རག་ཅིག་འདི་འདྲ་བྱས་ནས་དེ་བྱས་པ་ཡིན་ན་མིས་མཐོང་བ་ཡིན་ན། འོ་ད་ངེད་ཀྱིས་ད་ཅིག་ཚུལ་མིན་གྱི་བྱ་བ་འདི་འདྲ་བྱེད་ཀྱི་ཡོད་རེད་ཟེར་ནས་ད་ལབ་ཀྱི་རེད། ད་ཁྱད་མཚར་བ་ད་འདི་ཡག་པོ་ཅིག་མི་འདུག་མ་གཡར་ན་ནི་ད་བསེ་རག་ཆེན་པོ་འདི་འདྲ་རྒྱག་དགོས་འདུག་ད་ག་འདྲ་འདྲ་བྱེད་དགོས་ན་བསམ་གྱིས་ད་འདི་འདྲ་འདྲ་ཅིག་བསམ་བསྡད་པའི་སྐབས་ལ་ཡ་དེ་ནི། རྟ་ཞོན་མཁན་དེ་གི་ཕོ་གསར་དེ་གིས་ཟེར་ན་འོ་ད་འགྲིག་གི་རེད། ད་ཁྱེད་རང་འོ་ཅིག་གནས་ཚང་གཡར་བདེ་པོ་འདྲ་མེད་ན་ཁོ་མི་ཚང་གཞན་དག་རྩ་ལ་གཡར་ག་འགྲོ་ཆོག་འོ་ཟེར་ནས་ཨ་འདྲ་ཅིག་ལ་ལབ་འདུག་བ། ཨ་ནི་དེ་འདྲའི་འདྲ་ཞིག་མཚམས་ཨ་ནི་མོ་གིས་གཡར་ཟེར་ན་མ་འགྲིག་མ་གཡར་ཟེར་ན་ཡང་མ་འགྲིག་ད་ཅིག་གི་ཕོ་གསར་དེ་མཐོང་བ་ནས་ཅིག་ཁོ་རང་གི་སེམས་ཀྱི་ནང་ལོགས་ལ་ཅིག་ང་ཚོ་ཕོ་མོ་གི་ཅིག་བརྩེ་དུང་གི་བཟོ་འདྲ་བོ་ཅིག་ཁོ་ཚོར་སྣང་དེ་འདྲས་ཅིག་སླེབས་ནས་དེ་ནས་ཁོ་ཅིག་གཡར་དང་མ་གཡར་གྱི་ཐག་བཅད་མ་ཐུབ། དེ་འདྲས་འདྲས་ཅིག་ཚར་དེ་ཕོ་གསར་དེ་གིས་ཡ་ནི་ད་ང་གཞན་དག་ཅིག་ལ་གཡར་ག་འགྲོ་གི་ཡིན་ཟེར་ནས་དེ་ནས་ཕོ་གསར་དེ་གཞན་དག་ཅིག་ལ་འགྲོ་བཞག་འདུག་བ། ད་མོ་གཡར་འདོད་དུ་ཡོད་ཡིན་ས་རེད། སེམས་ཀྱི་ནང་ལོགས་ལ་ཅིག་བུ་དེ་ལ་ཡ་གནས་ཚང་གཡར་ཡ་གི་འདོད་པ་ཡོད་ན་ཡང་ད་ཅིག་གི་མི་གི་ཅིག་ལག་ལེན་མང་པོ་ཅིག་བྱེད་མི་ཡོང་ངས། ཡང་ང་མི་ཧྲག་ཧྲག་ཅིག་གི་ཐོག་ལ་ཅིག་གི་མི་འཇེབས་སྡུག་ཅག་ཆགས་མི་ཡོང་ངས། དེ་འདྲའི་འདྲ་ཞིག་ད་གཡར་འདོད་ཆེན་པོ་ཞེ་དྲག་འདུག་ཕོ་གསར་དེ་ལ་ཁོ་རང་ཅིག་མཐོང་བ་ནས་ཅིག་གི་སེམས་ཀྱི་ནང་ལོགས་ལ་དགའ་ཚོར་འདྲ་བོ་ཅིག་སྐྱེས། ད་གང་ལྟར་ཅིག་ཁོ་གནས་ཚང་དེ་གཡར་ཐུབ་མི་འདུག་བ། དེ་ནས་ཕོ་གསར་དེ་ལོག་འདུག་བ། དེ་ནས་མོ་རང་སྒོ་མར་བརྒྱབ་བྱས་དེ་ཡོང་དུས་ཙམ། དེ་ནས་ད་ཅིག་ཕོ་གསར་དེ་མཐོང་དུས་དེ་ནས་ཁོ་ཅིག་གི་སེམས་པ་དེ་ལ་ཡ་མགར་བཟའ་མ། ཨ་ནི་ཅིག་གི་སེམས་ཀྱི་ནང་ལོགས་ལ་ཅིག་ཡང་སེ་ཡང་སེ་ཡང་སེ་ཨ་ནི་ཅིག་བུ་དེ་སྣང་བ་འཁོར་བསྡད་མཁན། ཅིག་བུ་དེ་ག་བ་ནས་ཡོང་གི་ཡོད་འདུག་ག་བ་ལ་ཡིན་ནས་ལུང་པ་ག་བ་ཡིན་མེད་རྒྱུས་གང་ཡང་མེད་ན་ཡང་མཐོང་བ་ནས་ཁོ་ཅིག་བུ་དེ་ལ་ཡ་སེམས་ཆགས་མཁན་གྱི་བཟོ་འདྲ་ཞིག་བྱུང་འདུག་བ། ད་གང་ལྟར་དེ་འདྲ་བྱས་ནས་ཉི་མ་ཁ་ཤས་ཅིག་ཕྱིན་པའི་རྗེས་ལ་ཡ། ཉི་མ་གཅིག་ལ་མོ་ལ་ཡ་སྨོན་ལམ་བཏང་། ད་སྨོན་ལམ་རེ་བཏང་འདུག་བ། ད་སྨོན་ལམ་ནང་ལ་ཨ་ནི་ད་ག་རང་འདི་ཕོ་གསར་དེ་སླེབས་འདུག་བ། ཨ་ནི་སླེབས་བྱས་སྒོ་བརྡུངས། ཨ་ནི་ཁོ་ལ་གནས་ཚང་གཡར་རོགས་གྱིས་ཟེར་ནས་ལབ། ད་དེ་འདྲ་བྱས་ད་འདི་སྨོན་ལམ་རེད་དེ་བ་རེད་བ། སྨོན་ལམ་ནང་ད་ཁོ་གིས་ད་ཁ་སང་དེ་འདྲ་བྱས་ནས་ཁོ་གི་གནས་ཚང་གཡར་མེད། ད་ད་རེས་ག་རེ་ཡིན་ན་མེད་ན་ཕོ་གསར་དེ་གནས་ཚང་ཅིག་གཡར་ཅིག་གི་ལོ་རྒྱུས་ཀྱི་སྐད་ཆ་ཞིག་དྲིས། དེ་ཅིག་བཟོ་དགོས། ད་ཅིག་ག་རེ་ཡིན་ན་མེད་ན་བསམ་བྱས་དེ་ནས་མོ་སྒོ་ཕྱེ་གནས་ཚང་གཡར་འདུག་བ། གནས་ཚང་གཡར་བྱས་ཨ་ནི་ད་ཁོ་རང་གཉིས་དེ་དགོང་དག་ད་གནས་ཚང་གཡར་ནས་བསྡད་བྱས་ཨ་ནི་ད་ཕར་ཚུར་གཉིས་ཀྱི་ཕོ་མོ་གི་ཅིག་གི་བརྩེ་དུང་དང་ད་ཅིག་དེ་འདྲས་བྱས་ནས་ཨ་ནི་མཐའ་མའི་མཐའ་མཇུག་ལ་ཡ་ཁོ་རང་གཉིས་ད་ཅིག་བཟའ་ཚང་གི་བཟོ་འདྲ་བྱས་ཨ་ནི་དེ་ཆགས་འདུག་བ། དེ་ཆགས་ཚར་ད་དེ་ནས་ཁོ་སྨོན་ལམ་འདྲ་དེ། ད་དེ་དགོང་དག་སྨོན་ལམ་དེ་དེ་འདྲའི་འདྲ་ཞིག་བཏང་བྱས་ད་སྨོན་ལམ་ནི་སྨོན་ལམ་རེད། ད་ཁོ་གཉིད་ཡར་སད་ཡིན་ས་རེད་བ། ད་ནི་ཁྱད་མཚར་ད་འདི་འདྲའི་སྨོན་ལམ་གསལ་པོ་དེ་འདྲའི་ཁ་སང་མི་དེ་ད་ག་རང་བཏང་སོང་། དེ་ནི་ཁྱད་མཚར་རེད། ད་ཁོ་སྨོན་ལམ་ནི་སྨོན་ལམ་རེད་བ། དེ་ནས་བྱས་ནས་ད་ཁོ་རང་གཉིས་ཕར་ཚུར་གཅིག་གི་བཟའ་ཚང་གི་ད་འབྲེལ་བ་ར་དེ་ཆགས་ཚར་ཡིན་སོང་ཙང་ནི་མོ་ལ་ཡ་སྤུ་གུ་ཆགས་འདུག་བ། ད་སྤུ་གུ་ཆགས་ཚར་སོང་ཙང་པ་ད་ཕྱི་ལོགས་ཀྱི་མི་གིས་མཐོང་པ་ཡིན་ན་ད་འོ་ད་དེ་ལ་ཡ་ཁྱོ་ག་ནི་ཡོད་མ་རེད། ཨ་ནི་ད་ཁྱོ་ག་མེད་པའི་སྤུ་གུ་ཅིག་ད་ཉ་ལུག་རེད་ཟེར་གོ་རེད་བ། འོ་ད་དེ་འདྲས་ཅིག་ཁྱེར་སོང་ཟེར་ནས་ལབ་གི་རེད་བསམ་ནས་བྱས། ད་མོ་གིས་ཟླ་བ་ནས་ཟླ་བ་ཟླ་བ་ནས་ཟླ་བ་བྱས་ནས་དེ་ནི་མོ་གིས་སྤུ་གུ་ཡོད་པ་དེ་ཨ་ནི་གསང་བྱས་ནས་བསྡད་བཞག་འདུག་བ། གང་ལྟར་མོ་ལ་སྤུ་གུ་ཆགས་འདུག་བ། ད་མོ་ལ་སྤུ་གུ་ཆགས་དེ་བཟོ་དུས་ཙམ་པ་དེ་ནི་ད་གང་ལྟར་ཅིག་ཟླ་བ་དགུ་ལྔ་10་ཚང་ཡོང་དུས་ཙམ་པ་སྤུ་གུ་སྐྱེ་ཡག་གི་དུས་སླེབས་འོང་། དེ་ནི་སྤུ་གུ་སྐྱེ་གི་རེད་བ། སྤུ་གུ་སྐྱེས་ནས་ཡར་ཡར་ཆེར་ཆེར་འགྲོ་དགོས་དུས་ཨ་ནི་མི་ཧ་གོ་གི་རེད་བ། གསང་ཐུབ་ཀྱི་ཡོད་མ་རེད་བ། བྱས་ཙང་དེ་ནས་ཅིག་སྤུ་གུ་སྐྱེ། ཨ་ནི་སྤུ་གུ་ལོ་ཁ་ཤས་ཅིག་ཆགས་ཚར་ཡིན་ས་རེད། དེ་འདྲའི་འདྲ་ཅིག་ཡིན་ཚར་ལ་ད་མི་ཚང་མ་གིས་ད་ཁོ་ཅིག་སྤུ་གུ་ཡོད་རེད། ཨ་ནི་ཁྱོ་ག་མེད་པའི་སྤུ་གུ་ད་ཉ་ལུག་རེད་ཟེར་གི་ཡོད་རེད་བ། འོ་འདི་འདྲ་ཅིག་ཡོད་རེད་ཟེར་ནས་ད་མི་ཚང་མ་གིས་ཨ་ནི་ད་ཁོ་གསང་ཐུབ་ཀྱི་ཡོད་མ་རེད་བ། གོ་འགྲོ་ཡིན་ས་རེད་བ། དེ་ནས་ད་རྫོང་གི་རྫོང་དཔོན་དེ་ཁོ་རང་གི་ཅོ་ཅོ་ཆགས་བསྡད་ཡོད་རེད་བ། ཨ་ནི་ཅོ་ཅོ་ད་ཅོ་ཅོ་དེ་གིས་ད་རྫོང་དཔོན་དེ་གིས་གོ་ཡིན་ས་རེད་བ། རྫོང་དཔོན་དེ་གིས་གོ་ནས་ད་འོ་ད་ཁོ་ལ་སྤུ་གུ་ག་འདྲ་ཞིག་ཆགས་ཀྱི་ཡོད་རེད། ཁྱོ་ག་ཁྱོན་ནས་མེད་རེད། འོ་ད་ཏན་ཏན་ཁོ་ཚུལ་མིན་གྱི་བྱ་བ་ཅིག་བྱེད་དགོས་རེད་ཟེར། དེ་ད་སྤུན་ཀྱག་དེ་ཨ་ནི་ཁོ་རང་ས་ནང་སླེབས་འདུག་ཨ། ཁོའི་ནང་སླེབས་བྱས་ནས་ད། འོ་ག་འདྲས་རེད། ཁྱོད་རང་ལ་སྤུ་གུ་ཡོད་རེད་ཟེར། དེ་ནས་ང་ལ་སྤུ་གུ་མེད་ཟེར་ནས་མི་ཚོ་གིས་དེ་འདྲས་ལབ་ཡ་དེ་ཨ་ནི་རྫུན་བཤད་པ་རེད། ང་ལ་སྤུ་གུ་མེད་ཟེར། དེ་ནས་སྤུ་གུ་ཡོད་པ་དེ་ཨ་ནི་མི་ཚོ་གིས་ཁོ་ལ་ཚང་མ་ལབ་སོང་། ཨ་ནི་ཁྱོད་རང་སྤུ་གུ་ཡོད་རེད་ཟེར། ཨ་ནི་མཐའ་མའི་མཐའ་མཇུག་དེ་ལ་ཟེར་ནས་ཨ་ནི་ད་ང་ལ་སྤུ་གུ་ཡོད། སྤུ་གུ་ཡོད་ཀྱང་ཨ་ནི་སྤུ་གུ་དེ་དེ་ནི་མི་དེ་ག་ཟིག་གི་མི་དེ་འདྲས་མ་རེད། ང་ཚོ་ནི་ཡིན་ན་གཅིག་གི་ག་རེ་ལབ་དགོས་རེད། ད་འདི་གཅིག་ཡན་ལག་ཡན་ལག་མ་ཚང་མཁན་གྱི་ད་མི་ལ་སྟོན་མ་ཉན་པའི་གི་དེ་ནི་སྤུ་གུ་དེ་འདྲ་ཅིག་རེད། ཨ་ནི་ཅོ་ཅོ་རང་གིས་ད་ལྟ་ནས་དེ་འགྲིག་གི་མ་རེད། ཨ་ནི་སྤུ་གུ་དེ་ཁོ་ལྟ་དགོས་ཀྱི་ཡོད། ག་པར་ཡོད་ན་ཁྲིད་ཤོག་ལྟ་དགོས་ཀྱི་ཡོད་ལབ་དུས་ཙམ་པ་ཨ་ནི་ཁོ་འུ་ཐུག་བྱས་ཨ་ནི་མ་བསྟན་རང་བསྟན་བྱས་ནས་བསྟན་འདུག་ཨ། དེ་ནས་བསྟན་རྗེས་སུ་ད་སྤུ་གུ་དེ་ཁོས་བསད་ཀྱི་ཡིན་ཟེར་ལབ་འདུག་ཨ། སྤུ་གུ་དེ་བསད་བཞག་ད་འདི་དཔའ་བོ་མེད་པའི་སྤུ་གུ་དེ་ཉར་ནས་ཆོ་ག་ཡོད་མ་རེད། ད་ང་ཚོ་མི་མེད་པ་བཟོ་གི་རེད། མིང་ཆད་མང་པོ་བཟོ་གི་རེད་ལབ། ཨ་ནི་སྤུ་གུ་དེ་ད་ད་ལྟ་ནས་མེད་པ་བཟོ་བཞག་ན་ཡག་ཤོས་རེད་ཟེར་ནས་ཁོ་སྤུ་གུ་དེ་བསད་འགྲོ་བྱེད་དུས་ཙམ་པ་ཨ་ནི་ཁོ་རང་སྤུན་ཀྱག་བུ་མོ་མགར་བཟའ་མེད་ཀྱིས་ཨ་ནི་བསད་ཀྱི་མི་འདུག་ཨ། ད་སྐུ་མཁྱེན་ད་དེ་ནས་མ་བསད་རོགས་གྱིས་སྤུ་གུ་དེ། ཨ་ནི། དེ་སོང་ནས་ད་ཞུ་བ་རྒྱབ་རྒྱབ་རྒྱབ་ཨ་ནི་ཁོ་གི་མཐའ་མའི་མཐའ་མཇུག་དེ་ལ་ཨ་ནི་ཁོ་བསད་མི་འདུག་ཨ། ད་བསད་མེད་དེ་འདྲས་བཟོས་དུས་ཙམ་པ་ད་ཁོ་དང་མགར་བཟའ་མ་གཏོགས་ཁོ་རང་གི་ཅོ་ཅོ་གཉིས་དེ་དེ་ནས་ད་ཁོ་རང་གཉིས་པ་རྒྱང་ཐག་རིང་ཕྱིན། ད་སྤུན་ཀྱག་གི་འབྲེལ་བ་ར་དེ་ད་མེད་པ་ཆགས་འགྲོ་གི་ཡོད་ས་རེད་བ། ད་རྫོང་དཔོན་དེ་པས་ག་རེ་ཟེར་དགོས་རེད། པའི་ཨ་མཆོག་དགོས་ཀྱི་ཡོད་རེད་བ་ཁོ་ལ། བྱས་ཙང་དེ་འདྲས་ཡོད་སོང་ཙང་ནི་ད་ཁོ་གི་ཡ་མ་བྱེད་ཅེས་དོན། དེ་ནི་ཁོ་གཉིས་དེ་ནས་བཟུང་སྟེ་སྤུན་ཀྱག་དང་དེ་འདྲས་ཀྱི་ད་འབྲེལ་བ་མེད་མཁན་ཆགས་ཀྱི་ཡོད་ས་རེད་བ། ད་འདུག་སེ་བསྡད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 ་ཟེར་ད་བུ་དེ་ད་ཆེན་པོ་ཆགས། ད་ལོ་ཆེན་པོ་ཆགས་ཟེར་ན་ལོ་14་དང་15་གཡས་གཡོན་ཅིག་ལ་སླེབས་ཡོད་ས་རེད་བ། དེ་ནས་སླེབས་དུས་ཙམ་པ་ད་ལྟ་དེ་ནས་བུ་དེ་གིས་ད་ཁོ་རང་གི་འདི་ཆགས་དེ་ཡོད་རེད་བ། ཨ་ཞང་རེད་ཡོད་རེད་བ། ད་རྫོང་དཔོན། ད་ཁོ་ལ་ད་གནས་ཤིག་བཅད་ན་མ་གཏོགས་ང་མ་སྨད་གཉིས་ལ་ཡ་འདི་གི་སྡུག་པོ་ཞེ་དྲག་བཏང་གི་འདུག་དེ་ནས་ལྷག་པར་དུ་ད་ང་ཆུང་ཆུང་སྐབས་ད་དེ་འདྲ་བྱས་ནས་བསད་གི་དེ་འདྲ་བྱས་པ་རེད། ད་སྐད་འདི་གསང་ནག་ཅིག་བཟོ་དགོས་ཀྱི་འདུག་འདི་ཏན་ཏན་གནས་ཤིག་བཅད་དགོས་བསམ་ནས་དེ་བྱས་ནས་ཉི་མ་གཅིག་ཁོ་དོན་ཅིག་ཕྱི་ལོགས་ལ་ད་ཕྱིན་པའི་སྐབས་ལ་ཡ་ད་ལྟ་འདི་རྫོང་གི་རྫོང་དཔོན་བསྡད་ས་གི་གཡས་གཡོན་ལ་ད་སྤང་ཁ་འདྲ་བོ་དེ་འདྲ་སྐྱིད་པོ་ཞེ་པོ་ཅིག་ཡོད་ས་རེད་བ། ད་དེ་ལ་ཡ་ཨ་ནི་རྫོང་དཔོན་དེ་ཡར་མར་འགྲོ་དུས་ཙམ་པ་ལ་ཞོན་འགྲོ་ཡ་གི་གཡག་ཅིག་ཡོད་ས་རེད་བ། དེ་ནས་ཁོ་གིས་གཡག་དེ་ག་ལེར་བྱས་ནས་དེ་ནས་ཚུར་ཁྲིད་བྱས་ནས་ཁོ་གཡག་དེ་བསད་བཞག་འདུག་བ། གཡག་དེ་བསད་དེ་བཟོ་དུས་ཙམ་པ་ད་གཡག་བསད་གི་ཡོད་པ་དེ་ཞོན་རྟ་དེ་བསད་གི་ཡོད་པ་དེ་ཨ་ནི་མི་ཚོ་མཐོང་བྱས་ད་ཁོ་དེ་འདྲ་བྱས་ནས་རྒྱལ་པོ་ལ་ཡ་འདི་ག་རེ་ཟ་འདི་རྫོང་དཔོན་ལ་ཡ་ཡར་ཞུས་བྱས་ད་ཁྱེད་རང་ཚ་བོ་ཆགས་དེ་ཡོད་རེད་བ། ཨ་ནི་འདི་གི་འོ་ཡ་ཁྱོད་རང་གི་ཞོན་གི་ཨ་ནི་གཡག་བསད་ཚར་སོང་ཟེར་ད། དེ་ཟེར་དེ་ནས་ཁོ་ཡ་ད་རྫོང་གི་རྫོང་དཔོན་གྱི་ཡར་ཁྲིད་ད་ཁོ་ལ་ཆད་པ་བཏགས་དེ་བཟོ་གི་ཟེར་རོ། དེ་ནས་ད་རྫོང་དཔོན་གྱིས་ཁོ་བསད་ན་ཅིག་མ་འགྲིག་ད་ག་འདྲ་བྱེད་དགོས་རེད་ཟེར། དེ་ནས་རྫོང་ཨ་ཁུ་ད་ཁོ་རང་གི་ཨ་ཞང་རེད་དེ་ཡོད་རེད་བ། ཁོ་རང་བུ་དེ་ལ་ཡ་དེ་ནས་ད་ཁྱོད་ཕ་གི་ལ་ཡ་ཟམ་པ་མཐོན་པོ་ཅིག་ཡོད་རེད། ད་དེའི་སྒང་ལ་ཡ་འགྲུལ་པ་ཡར་མར་འགྲོ་མཁན་ད་ཁོ་ཆད་པ་རེད་དེ་རེད་འདུག་བ། འགྲུལ་པ་ཡར་མར་འགྲོ་མཁན་ཡོད་རེད། དེ་ཟེར་ནི་ལ་ཡ་ཟམ་པའི་གི་ཟམ་རིན་ལེན་དགོས་པ་ཡོད། ད་དེ་བསྡད་ནས་ཟམ་པ་སྤྲོད་ཟམ་རིན་ལེན་ཤོག་ད་དེ་ལ་ཨ་ནི་དེ་བྱེད་དགོས་ཀྱི་ཡོད་ཟེར་ནས་དེ་ནས་ཁོ་བཀའ་དེ་བཏང་ཡིན་ས་རེད། དེ་ནས་ཁོ་གིས་ལགས་སོ་ད་དེ་ནས་ཁོ་ད་ཚུར་ཡོང་ཁོ་རང་གི་ཨ་མ་མགར་བཟའ་མ་ལ་ལབ་བྱས་ཨ་ནི་ད་ཁོ་དེ་ཟམ་པ་དེ་ཟམ་རིན་ལེན་ག་བཏང་སོང་། ཟམ་པ་དེ་སྒང་ལ་ཡ་འགྲུལ་པ་ཕར་ཚུར་འགྲོ་མཁན་དེ་ལ་ཡ་ཨ་ནི་དེ་འདྲས་བཏང་སོང་ཟེར་ལབ་དུས་ནས་ཨ་མ་མགར་བཟའ་མས་ཀྱིས་ད་བུ་ཁྱོད་རང་ད་དེ་འདྲས་བྱས་ནས་བཏང་པ་རེད་དེ་ཡིན་ནས་མི་སྐྱོ་བོ་ས་ནས་ཨ་ནི་ཁྱོད་རང་ཟམ་པ་གི་ཟམ་རིན་དང་དེ་འདྲས་མ་ལེན། ཡིན་ནས་ད་གང་གི་ད་རྫོང་གི་རྫོང་དཔོན་གྱི་བཀའ་རེད་ལ་ཨ་ནི་ད་གཅིག་གི་མི་ཚོང་པ་འདྲ་བོ་དང་དེ་འདྲས་སླེབས་ན་དེ་ཚོའི་ས་ནས་ཟམ་རིན་ལེན་དགོས་ཀྱི་རེད་མ་གཏོགས་མི་སྐྱོ་བོ་ས་ནས་ལེན་ན་ཡོང་གི་མ་རེད། ཡིན་ནས་མ་འགྲོ་ན་འགྲིག་གི་མ་རེད། ད་རྫོང་གི་རྫོང་དཔོན་གྱི་བཀའ་ལ་ཡ་དེ་བྱེད་ཐུབ་ཀྱི་མ་རེད། ད་དེ་བྱས་ཨ་ནི་བུ་དེ་ད་ཟམ་པ་དྲང་ངེ་ཟམ་པ་ཆེན་པོ་ཅིག་ཡོད་ས་རེད། ད་འདི་སྒང་ལ་ཡ་ད་ཁོ་ཟམ་རིན་བསྡུས་ནས་བསྡད་བསྡད་འདུག་བ། དེ་ད་དེ་ནས་ཕར་ལ་འགྲུལ་པ་ཡར་མར་ཁ་རྩེ་ཟེར་འགྲོ་ནས་ཁོས་ཁྱེད་ནི་ཟམ་པའི་གི་དུས་ནས་འགྲོ་ཡ་གི་གླ་ཆ་ཅི་ཡང་ལེན་མི་འདུག་ཨ། ཁོ་འདུག་སེ་བསྡད་བསྡད། ད་ཉི་མ་གཅིག་བསྡད་གཉིས་བསྡད་ད་མཐའ་མའི་མཐའ་མཇུག་དེ་འདྲའི་ཅིག་ལ་དེ་ནས་པའི་ཚོང་པ་སྟོབས་ཆེན་ཞེ་པོ་ཅིག་དེ་ནས་པའི་མདའ་དེ་ཚོ་སྐྱེལ་བྱས་ནས་དེ་ནས་ཡར་ཡོང་གི་ཡོད་ས་རེད་བ། ད་ཁོ་གིས་དེ་ནས་ཟམ་པའི་སྒང་དེ་སླེབས་དུས་ཙམ་པ་དེ་ནས་ཁོ་དེ་ལམ་ཁ་བཀག་ཨ་ནི་ཟམ་པ་གི་འདི་ནས་ཕར་འགྲོ་དགོས་ཀྱི་ཡོད་ན་ནི་ས་རིས་ཁུར་ཤོག་དེ་ང་ཚོ་རྫོང་གི་བཀའ་རེད། ཟེར་ནས་དེ་ལབ་ཡོད་ས་རེད། དེ་ནས་དེ་བཟོ་དུས་ཙམ་པ་ད་དེ་ནང་ལ་ཚོང་པའི་གི་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཡོད་ས་རེད་བ། ཨ་ནི་དེ་གི་བུ་དེ་ལ་ཡ་ད་ཁྱོད་རང་ཟམ་རིས་ལེན་ཡ་གི་ལུགས་སྲོལ་ཅི་ཡང་ཡོད་མ་རེད་ཟེར། ད་དེ་འདྲ་ལ་ཨ་ནི་ཟམ་རིས་རྒྱལ་པོའི་ག་རེ་ཟ་རྫོང་གི་བཀའ་ཡིན་ན་འདྲ་མེད་ན་འདྲ་ཟམ་རིས་ང་ཚོ་གི་སྤྲད་གི་མེད་ཟེར་ད། ད་དེ་བཟོ་དུས་ཙམ་པ་དེ་ནས་ཁོ་རང་ཚོ་ཕར་ཚུར་ནི་ཡར་མར་རྩད་ཤོར། དེ་ནས་རྒྱག་རེས་ཤོར་འགྲོ་བྱེད་འདུག་བ། རྒྱག་རེས་ཤོར་ད་རྒྱག་རེས་ཤོར་ཡིན་ས་རེད། ད་རྒྱག་རེས་ཤོར་ནས་དེ་བཟོ་གི་དུས་ཙམ་པ་ད་ལྟ་ཚོང་རྒྱག་མཁན་གྱི་ཚོང་པ་དེ་ཚོ་གི་ད་མདའ་མང་པོ་བཀལ་ཡོད་ས་རེད། དེ་འདྲའི་གཅིག་གི་ནང་ལོགས་ལ་ད་ཁོ་རང་ཚོ་ལ་གཡག་མ་འདྲ་བ་གཉིས་འདུག་བ། གཡག་གཉིས་ཡོད་ས་རེད། ད་གཡག་དེ་གཉིས་ཀྱིས་ད་ང་ཚོ་ནི་མི་སྐད་གོ་གི་ཡོད་ས་རེད་བ། ད་ཁོ་གཡག་གཉིས་དེ་ལ་གསོད་ལབ་ན་གསོད་རྐྱང་ཟེར་གི་ཡོད་ས་རེད་བ། དེ་བྱས་ནས་དེ་ནས་གཡག་གཉིས་དེ་བཏང་ཡོད་ས་རེད་བ། གཡག་གཉིས་དེ་ལ་གསོད་ཟེར་ལབ་འདུག་བ། དེ་ནས་བུ་དེ་ད་བུ་དེ་ལ་མི་ཨ་མ་དེ་གིས་གསེར་གྱི་ཆས་གོས་ཟེར་ནས་དེ་གསེར་གྱི་ཆས་གོས་ཟེར་ནས་བུ་དེ་ལ་མིང་བཏགས་འདུག་བ། ད་ནས་གསེར་གྱི་ཆས་གོས་བུ་དེ་གིས་གཡག་གཉིས་དེ་དང་འཛིང་བྱས་ནས་དེ་སོང་ནས་གཡག་གཉིས་དེ་གིས་ཁོ་བརླག་ཁ་མི་འདུག་བ། ཁོས་གཡག་གཉིས་དེ་ལ་ཁྲིད་བཏང་བྱས་གཡག་གཉིས་དེ་ལམ་མ་མཐོང་མཁན་བཟོས་བཞག་འདུག་བ། དེ་བཟོ་དུས་ཙམ་པ་ད་འདི་ནང་ནས་ཚོང་པའི་སྐད་གྲགས་ཆེན་པོ་འདི་དཔེ་མི་སྲིད་ཀྱི་དེ་ནས་བློ་ཁོག་ཆེན་པོ་དང་འཛིང་དགོས་ན་ང་ཡིན་ཟེར་མཁན་དེ་འདྲ་ཡིན་ས་རེད་བ། རྒྱག་རེས་རྒྱག་ན། དེ་ནས་ཁོ་ཡོང་བྱས་ནས་ཁོས་ཀྱི་ད་ནི་བུ་དེ་གཉིས་དེ་ཁོ་གཉིས་རྒྱག་རེས་རྒྱག་དེ་བྱས་ནས། ཚོང་པ་དེ་གིས་བུ་དེ་ཟམ་པ་སྒང་ནས་མར་གཡུག་བཞག་འདུག་བ། གྲི་རྒྱག་བྱས། དེ་བྱས་ཆུ་ནང་གཡུག་བཞག་འདུག་བ། ཆུ་ནང་གཡུག་དེ་སོང་ད་ཁོ་གར་སོང་ཆ་མེད་ཆགས་འགྲོ་གི་རེད་བ། དེ་སོང་ཨ་ནི་ཁོ་ཚོ་ཟམ་པ་དེ་གི་ཚུར་བརྒལ་བྱས་ཨ་ནི་ཟམ་པ་དེ་གི་ཕ་རི་ལ་ད་ནི་སྤང་ཁ་ལ་ཡར་སྒ་རྒྱག་ཨ་ནི་བསྡད་ཡོད་ས་རེད། ད་མ་བསྡད་རང་དེར་གཡག་གཉིས་དེ་དཔེ་མི་སྲིད་ཀྱི་ཁོ་ཚོ་གི་ད་སྦྱིན་བདག་དེ་གི་ཡོད་ན་མེད་ན་དེ་རེད་འདུག་བ། ནོར་བུ་འདྲ་པོ་དེ། ད་དེ་ཚོང་ཡར་མར་འགྲོ་རེད། ང་ཚོ་ནི་གསོག་འཇོག་བྱེད་མཁན་གྱི་ཅིག་གནའ་སྔ་མོ་ཁྱི་དང་དེ་འདྲའི་མང་པོ་དེ་ནས་ཁྲིད་འགྲོ་གི་ཡོད་རེད་བ། འོ་དེ་ཚོ་འདྲ་གཡག་གཉིས་དེ་ཁོ་ཚོ་ཚོང་གི་དཔེ་ཡོད་ན་མེད་ན་དེ་དེ་རེད་འདུག་བ། སྲུང་སྐྱོབ་བྱེད་མཁན་དེ། ད་འདུག་སེ་བྱས་ནས་གཡག་གཉིས་ནི་འགྲོ་ཐུབ་མ་རེད། ད་སྨན་བཏང་སྨན་ཚར་རེད། དེ་ནས་ཁོ་གཉིས་དེ་ད་ཁོ་རང་ཚོ་གི་སྐད་ཆ་འདྲ་ཞིག་བཟོས་བྱས་ད་དེ་ནས་འདྲ་ཞིག་བསྡད་སྒ་རྒྱག་བསྡད་པའི་སྐབས་ལ་ཡ་དེ་ནས་སྒང་ནས་ལ་བལྟས་ནས་མངའ་རིས་ནས་མར་ལ་ཡ་ནས་ཁོ་ལ་ཡ་ཚོང་པ་དེ་ལ་ཡི་གེ་ཞིག་འབྱོར་འདུག་བ། དེ་ཡི་གེ་དེ་ལ་འབྱོར་ཡོང་དུས་ཙམ་པ་ཡི་གེ་དེ་ནང་ལོགས་ལ་ད་ཁོ་རང་ཚོ་གི་སྦྱིན་བདག་དེ་གིས་ཨ་ནི་ད་འོ་ད་གང་མགྱོགས་མགྱོགས་ལོག་ཤོག་ཡིན་ནས་ཨ་ནི་དེ་ལམ་ཁ་ནས་ཞེ་པོ་བྱས་ཆོག་གི་མེད། ད་བཀའ་བཏང་ནས་མགྱོགས་པོ་ཡར་བའི་མངའ་རིས་ཕྱོགས་ལ་ཡར་ལོག་དགོས་ཀྱི་ཡོད། ཨ་ནི་དེ་གའི་རྒྱབ་ད་དེ་གའི་སྦྱིན་བདག་དེ་ལ་སྤུན་ཀྱག་ཁོ་རང་སྤུན་ཀྱག་མ་རེད། སྦྱིན་བདག་དེ་ལ་བུ་མོ་ཞིག་འདུག་བ། སྦྱིན་བདག་བུ་མོ་དེ་མངའ་རིས་རྒྱལ་པོ་ལ་ཡར་མནའ་མ་སྤྲད་བཟོ་འདུག་བ། ད་མངའ་རིས་རྒྱལ་པོ་ལ་མནའ་མ་སྤྲད་བཟོས་སོང་ཙང་ནི་ད་མངའ་རིས་རྒྱལ་པོ་ལ་མནའ་མ་སྤྲད་ཡ་གི་དུས་ཚོད་མགྱོགས་པོ་རེད་ཡོད་རེད། གྲ་སྒྲིག་བཟོ་དགོས་ཀྱི་ཡོད། མགྱོགས་པོ་ཤོག་ཟེར་ནས་ཚོང་པ་དེ་ལ་ཡ་ཡི་གེ་དེ་བསྐུར་བྱས་ནས་ད་ཚོང་པ་དེ་ཚོ་གི་གཡག་གཉིས་དེ་སྨན་ཚར་རེད། ད་བཞག་དགོས་ན་མ་འགྲིག་ཁྲིད་དགོས་ན་འགྲོ་ཐུབ་ཀྱི་ཡོད་མ་རེད་བ། དེ་བྱས་ནས་དེ་ནས་གཡོག་པོ་གཅིག་བཞག་གཞན་དག་གང་ག་དེ་ནས་སྒ་བརྒྱབ་བྱས་ཨ་ནི་མདའ་དེ་ཚོ་དེད་བྱས་གང་མགྱོགས་མགྱོགས་ཀྱིས་ད་མངའ་རིས་ཕྱོགས་ལ་ཡར་ལོག་ཡ་བྱས། ཨ་ནི་གཡག་བཀྲོངས་མཁན་དེ་གཡོག་པོ་གཅིག་བཞག་ཨ་ནི་དེ་ལ་ཡ་ཉི་མ་ག་ཚོད་དེ་གཡག་དེ་སྨན་བཅོས་བྱེད་དགོས་བྱས། ཨ་ནི་ག་ལེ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 ་ཁྱོད་རང་ཤོག་ཁོང་ཚོ་སྔོན་ལ་ཡར་འགྲོ་གི་ཡིན། ད་ནི་ཚོང་པའི་གི་བཀའ་སླེབས་སོང་ཟེར་ནས། འོ་དེ་བྱས་ནས་ད་སྦྱིན་བདག་ལགས་དེ་གི་བཀའ་ཅི་གསུང་བྱས་ནས་ཨ་ནི་ཁོང་ཚོ་སྒ་དེད་བྱས། གཡོག་པོ་དེ་གཡག་གཉིས་དེ་དཀྲོགས་ཅིང་བཞག་འགྲོ་བཞག་འདུག་བ། ད་ཁོང་ཚོ་མངའ་རིས་ཕྱོགས་ལ་ཡར་ཕྱིན་ས་རེད། དེ་ནས་ད་གཡོག་པོ་དེ་གིས་ད་བསྡད་འདོད་མེད་ན་ཡང་ད་ཁོ་བསྡད་དགོས་བྱེད་ཀྱི་རེད་བ། དེ་ནས་གཡག་གཉིས་དེ་ལ་དེ་ནས་ཁོ་ཁྱི་དང་རྩྭ་དེ་ཚོ་སྤྲད། ཨ་ནི་ཁོ་གཡག་གཉིས་དེ་བལྟས་བྱས་གཡག་གཉིས་དེ་ད་ཏོག་ཙམ་ཡག་པོ་འདྲ་བོ་དྲག་སོང་ན་ཨ་ནི་ཁོ་འགྲོ་ཡ་རེད་བ། གཡག་གཉིས་དེ་སྨན་ཚར་ཡོད་རེད་བ། བྱས་ཙང་ད་དེ་འདྲའི་འདྲ་ཞིག་ཙང་ཉི་མ་གཅིག་གཉིས་ཤིག་བསྡད་པའི་སྐབས་ལ་ཡ་ཉི་མ་གཅིག་ཆུ་རྩ་ལ་ཅིག་མི་གཅིག་སླེབས་ཡོང་གི་རེད་ས། མི་དེ་སླེབས་ཡོང་དུས་ཙམ་པ་དེ་ནས་ཁྱད་མཚར་དེ་མི་དེ་མཐོང་མྱོང་བའི་བཟོ་འདྲ་ཞིག་ད་ངས་ཁ་སང་འདི་ཉི་མ་ཁ་ཤས་ཤིག་སྔོན་ལ་ཡང་ཁོང་ཚོ་གི་ཚོང་པའི་ལག་གི་དང་རྒྱག་རེས་རྒྱག་ནས་མར་ཆུ་སྒང་ནས་མར་གཡུགས་བཞག་དེ་འདྲ་བོ་ར་ཞིག་འདུག་བསམ་ཡིན་ས་རེད་བ། དེ་ནས་ཁོ་གཉིས་སྐད་ཆ་བཤད། ཁྱོད་ག་བ་ནས་ཡིན་ཟེར་ནས་དེ་ནས་དེ་སྐད་ཆ་དྲིས་ཡིན་ས་རེད། གཡོག་པོ་དེ་གིས། དེ་ནས་ཨོ་ང་དེ་འདྲ་དེ་འདྲ་ནས་སླེབས་ཡིན་ད། ད་ཐག་རིང་པོ་ནས་དེ་འདྲ་སླེབས་ཡིན་ཟེར། ཨ་ནི་ཁྱོད་དེ་ནས་འདི་འདྲ་བོ་ར་ཞིག་འདུག་ཟེར། དེ་ནས་ག་ང་མ་རེད། ཁྱོད་ལ་མིང་ག་རེ་ལབ་ཡོད་ཟེར། ང་ལ་འབྲོག་ཕྲུག་ཟེར་གྱི་ཡོད་ཟེར། འབྲོག་ཕྲུག་ཟེར་གྱི་ཡོད། ལ་ལས་ཀྱིས་ཟེར་ན་འབྲོག་ཕྲུག་ཐེ་ནག་ཟེར་ནས་ལབ་ཀྱི་ཡོད་རེད་ཟེར་ཁོ་ལ། ཨ་ལས་དེ་ནས་དེ་འདྲ་ཡིན་པ་འདྲ་ཟེར། དེ་ནས་ད་ཁྱོད་ག་རེ་བྱས་ནས་བསྡད་ཀྱི་ཡོད་ཟེར་ནས་དེ་ཁོ་ལོ་རྒྱུས་དུས་སུ་ཕར་སྐད་ཆ་དྲིས་ཁ་བྱས་དྲིས་བྱས་ཏེ། ཡིན་ནའི་བུ་དེ་ཁོ་འདི་རེད་དོ། ཀླུ་གི་བུ་དེ་འདྲ་རེད་འདུག་ན། ད་ཁོ་རང་ཨ་མ་མགར་བཟའ་མ་ལ་ཡ་སྨོན་ལམ་བཏང་བཞག་ཡ་དེ་ཚོ་ཚང་མ་དེ་ཀླུ་གི་དེ་བུ་སྤུ་གུ་རེད་དེ་འདུག་བ། ཀླུ་དང་འབྲེལ་བ་ཆགས། དེའི་ཆུ་དེའི་ནང་ལོགས་ལ་ཀླུ་འདྲ་བོ་ཞིག་ཡོད་ས་རེད་བ། ད་གང་ལྟར་ཀྱང་ཀླུ་གི་སྐྱེས་པ་ལས་བཟོ་འཇུག་ཅིག་རེད་འདུག་བ། བུ་རེད་འདུག་བ། དེ་ནས་ཁོ་ལས་སླ་པོ་ཅིག་ག་བ་ཤི་ཐུབ་ཀྱི་རེད། དེ་ནས་ཁྱེད་ཀྱིས་ད་གཡག་དེ་ཚོ་ག་འདྲས་རེད་གང་འདྲས་རེད་ཟེར། དེ་ནས་ཁོ་གིས་གཡག་དེ་ཚོ་སྨན་བཅོས་བྱེད་ཐུབ་ཀྱི་རེད་ཟེར། ཁོ་གིས་གཡག་འགྲོ་ཐུབ་པ་གིས་བཟོ་ཐུབ་ཀྱི་ཡོད། ཡིན་ནའི་ཁོ་མངའ་རིས་ཕྱོགས་ཁྲིད་འགྲོ་དགོས་ཀྱི་ཡོད་ཟེར་བུ་དེ་གིས། ཨ་ནི་ད་ཁྱོད་མངའ་རིས་ཕྱོགས་ལ་ཁྲིད་ནས་ཨ་ནི་ཡོང་གི་མ་རེད་ཟེར། ད་ཁོ་ད་ལྟ་འདི་གཡག་གཉིས་དེ་ཡག་པོ་ཅིག་དྲག་སོང་ན་ཁོ་ཡར་འགྲོ་ངེས་ཡིན། དེ་འདྲ་ཁྱོད་ཁྲིད་ནས་འགྲིག་གི་མ་རེད་ཟེར་ལབ་དུས་ཙམ་པ། ཨ་ནི་ཁོས་སྨན་བཅོས་བྱེད་གི། ཨ་ནི་བྱས་ཚར་དུས་ཁོ་ཁྲིད་ནས་ཡ་གི་ཁྱོད་རང་ཚོ་སྦྱིན་བདག་དེ་ལ་ཡ་ཁོ་གཡོག་པོ་ཉར་རོགས་གྱིས་ཟེར་ནས་ཁྱོད་རང་ལབ་དགོས་ཀྱི་ཡོད་ཟེར་ལབ་འདུག་བ། དེ་ནས་ད་གཡོག་པོ་དེ་གིས་ཨ་འགྲིག་གི་རེད་ཟེར། ད་ཁོ་ཁས་ལེན་ཕ་གིར་འགྲོ་ལབ་ཡ་བྱས་དེ་སོང་། དེ་ནས་ཁོ་གིས་ཁོ་རང་གི་སྨན་འདྲ་ཅིག་གི་རྒྱབ་དེ། གཡག་གཉིས་དེ་ཚོ་ད་རྨ་གསོ་བཅོས་ཀྱི་དེ་ཚོ་གང་ག་དེ་སྨན་དེ་ཚོ་སྤྲད་ནས་བྱས་ནས་གཡག་དེ་ཚོ་གང་ག་ཧབ་ག་ལ་ཡ་ཅིག་སྨན་དེ་བླུགས་ད་བ་དེ་ལམ་སང་དྲག་འདུག་བ། དྲག་བྱས་གཡག་སྔས་མ་ནང་བཞིན་བྱས་ནས་དེ་འགྲོ་ཐུབ་ངེས་རེད། དེ་ནས་ཁོ་རང་གཉིས་ཀྱིས་གཡག་རེ་རེ་རེ་ཞོན། དེ་འགྲོ་བཞག་འདུག་བ། དེ་འགྲོ་བལྟས་སོང་དུས་ཙམ་པ་ད་ཚོང་དཔོན་དེ་ཚོ་ཡ་ཡི་གེ་ལ་མངའ་རིས་ཤོད་ལ་ཡ་སྦྱིན་བདག་ལ་དེ་ས་ལ་ཡ་མ་སླེབས་སྔོན་ལ་ཁོ་རང་གཉིས་གཡག་ཞོན་ནས་སྔོན་སླེབས་བཞག་འདུག་བ། ཨ་ནི་སྦྱིན་བདག་དེ་གིས་ད་ཁྱོད་གཉིས་ག་རེ་བྱས་ནས་སླེབས་རེད་ཟེར། དེ་ནས་སྔོན་ལ་འོ་དེ་འདྲས་དེ་འདྲས་རེད། ད་ཁོང་གི་གནས་ཚུལ་དེ་ཚོ་ཞུས། ཁོང་ཚོ་དེ་ཚོ་ནས་སྔོན་ལ་འགྲོ་ཡོད་རེད། དེ་ཡིན་ན་ཁོ་གཡག་དེ་ཚོ་སྨན་བྱིན། ད་རྒྱུ་མཚན་དེ་འདྲ་བཤད། ཨ་ནི་ཁོ་གི་ད་ལྟ་འབྲོག་ཕྲུག་ཐེ་ནག་གི་བུ་དེ་གིས་ཨ་ནི་ཁོ་གཡག་དེ་ཚོ་ཚང་མ་སྨན་བཅོས་བྱས་དེ་སོང་ནས་ད་ཁོ་གཉིས་གཡག་ཞོན་དེ་སོང་ཡོད་དེ་གཡག་ད་མགྱོགས་པོ་རེད་བསམ། ད་ཁོ་གཉིས་སྔོན་སླེབས་སོང་། ཡིན་ན་ཁོ་ཚོ་གཞུག་གུ་ལ་ཡོང་གི་རེད། ད་ཕལ་ཆེར་སླེབས་འགྲོ་ཡོད་ཀྱི་རེད། ཉི་མ་ཁ་ཤས་ཅིག་གི་ནང་ལོགས་སླེབས་ཡོང་ཟེར། དེ་ལ་ཡ་ཟེར། དེ་ནས་བུ་འདི་སུ་རེད་ཟེར། ད་ཁོ་མིང་ལ་འབྲོག་ཕྲུག་ཐེ་ནག་ཟེར་གི་རེད། ཨ་ནི་ཁོ་གཉིས་དེ་འདྲས་ཐུག་ཐུག་རུང་ཨ་ནི་ཁོ་ལ་ཡ་ཨ་ནི་གཡོག་པོ་རེད་དེ་འདྲས་ཅིག་བཞག་ས་གི་ཨ་ནི་ཁོ་ལ་ལབ་སོང་ནས་ཁྱི་ཁས་ལེན་བྱེད་ཀྱི། ཨ་ནི་སྦྱིན་བདག་ལགས་ཀྱིས་ཨ་ནི་ཡ་ཁོ་ཅིག་གཡོག་པོ་ཞིག་དེ་བཞག་རོགས་བྱེད་ཟེར་ནས། དེ་ནས་ཁོ་ལ་ཡ་ད་ཁོ་རང་སྦྱིན་བདག་དེ་ལ་ཡ་ལབ་ཡོད་ས་རེད་བ། སྦྱིན་བདག་དེ་གིས་འགྲིག་གི་རེད། ང་ཚོ་ལ་གཡོག་པོ་དགོས་ཀྱི་ཡོད། དེ་ནས་གཡོག་པོ་བཀོད་སྒྲིག་དེ་ངས་ཨ་ནི་རྗེས་ལ་ངས་བྱས་ཆོག་ད་ཨ་ནི་ཁོ་རང་བསྡད་ས་དེ་འདྲ་ཅིག་ཆ་སྒྲིག་དེ་སོང་བསྡད་ས་དེ་གྲ་སྒྲིག་བཟོ་ཤོག་ཟེར། དེ་ནས་གཡོག་པོ་གཞན་པ་དེ་ལ་ཁོ་བསྡད་ས་ཅིག་བཟོས། དེ་བྱས་ད་ཉི་མ་ཁ་ཤས་ཅིག་གི་ནང་ལོགས་ལ་དེ་ནས་ཚོང་དཔོན་དེ་ཚོ་ཡར་སླེབས་འདུག་བ། ཚོང་དཔོན་དེ་ཚོ་ཡར་སླེབས་ཡོང་དུས་ཙམ་པ་གཡག་གཉིས་དེ་ནས་གཡོག་པོ་ནང་སླེབས་ཚར་བ། དེ་ནས་ཚོང་དཔོན་དེ་གིས་དེ་ནས་ག་འདྲ་རེད་ཟེར་ན། དེ་ནས་དེ་འདྲ་རེད། ཁོ་དང་ད་ལྟ་འབྲོག་ཕྲུག་ཐེ་ནག་ཟེར་མཁན་དེ་གི་མི་དེ་དང་ཐུག་ནས་ཨ་ནི་ཁོ་གིས་འདི་འདྲ་བྱས་སོང་ཟེར། ད་གཡག་དེ་ཚོ་གང་ག་སྨན་བཅོས་བྱས་བསྡད་སོང་ནས་ཁོ་གཉིས་གཡག་ཞོན་ནས་སྔོན་སླེབས་ཚར་ཤག་ཟེར་ལབ་འདུག་ཨ་ནི་འོ་ད་དེ་རེད། དེ་ནས་འབྲོག་ཕྲུག་ཐེ་ནག་ཟེར་མཁན་དེ་ག་འདྲ་རེད་ཅིག་ཡོད་རེད་ཟེར་ལབ་དུས་ཙམ་པ་ཨ་ནི་འབྲོག་ཕྲུག་ཐེ་ནག་སྐད་བཏང་ལྟ་ཡི་ས་རོ། ཁོ་ཚོ་ཅིག་ལྟ་དུས་ཙམ་པ་ཡ་ད་ཁོ་མོ་སྔས་མ་ཁོ་རང་གི་རྒྱ་རེ་རྒྱ་ནས་དེ་ཆུ་ནང་ལ་གཡུག་བཞག་ཡ་གི་ཟམ་པ་སྒང་ནས་ཆུ་ནང་གཡུག་བཞག་ཡ་འདི་གཅིག་པ་གཅིག་རྐྱང་གི་མི་གཅིག་མཐོང་བ་རེད། ད་རེད་དེ་ཡོད་རེད་བ། ཨ་ནི་ཁོ་ཡ་མཚན་རེད། དེ་ནས་ཁྱོད་ག་རེ་རེད་ནས་ཟེར་ནས། ཁྱོད་དེ་ནས་ཆུ་ནང་ལ་ཟག་མ་རེད་པས་ཟེར་ན། ང་ཆུ་ནང་ཟག་མེད་ཟེར། ང་མིན་ཟེར་དེ། ངས་ཤེས་ཀྱི་མེད་ཟེར་དེ་མི་དེ། དེ་ཟེར། དེ་ནས་ད་གང་ལྟར་འདྲ་བོ་འདྲ་ཅིག་ཡོད་ས་རེད། ད་དེ་འདྲ་ཡིན་གྱི་རེད་བསམ། དེ་ནས་དེ་འདྲ་ན་བྱས། ད་ཁོ་ལ་གཡོག་པོ་ལ་ལས་ཀ་དགོས་ཡ་གི་གྲ་སྒྲིག་བྱེད་དོ་སྦྱིན་བདག་དེ་གི། ད་སྦྱིན་བདག་དེ་གི་ཕ་མ་གཉིས་དེ་ལུང་པ་གཞན་ཅིག་ལ་འདུག་བ། ལུང་པ་གཞན་ཅིག་ལ་ཞིང་ཁ་ལྟ་གི་འདུག་བ། ཨ་ནི་ཞིང་ཁ་དེ་ད་ལོ་གཅིག་གི་ནང་ལོགས་ལ་ད་ཞིང་ཁ་ལྟ་ཡ་གི་དུས་ཚོད་སླེབས་དུས་ཙམ་པ་ཨ་ནི་ཞིང་དེ་ཚོ་རྨོ་དགོས་ཀྱི་རེད་བ། ཞིང་རྨོ་ག་ བཏང་འདུག་བ། ད་ཁོ་ཁྱེད་རང་ཞིང་རྨོ་ག་འགྲོ་ཤོག་ཉི་མ་གསུམ་ནང་ལོགས་ལ་དེ་ནས་ཕ་མ་གཉིས་ཀྱིས་ཕ་གི་ཞིང་ཁ་གི་ཚང་མ་བསྔོགས་ནས་ས་བོན་དེ་ཚོ་བཏོན་ནས་དེ་བྱས་ཤོག་ཞིང་ཁ་བཏབ་ཤོག་ད་ལབ་འདུག་ཨ་ནི་ལགས་སོ། ད་ཁོ་ལ་ཡོད་དེ་གིན་ད་ཁོ་ཞིང་ཁ་ནང་ལ་ཞིང་ལས་བྱེད་ག་བཏང་འདུག་ད་ནི་ཞིང་ཁ་ནང་ཞིང་ལས་བྱེད་ཉི་མ་གསུམ་ནང་ལ་འདུག་ཁོ་སྦྱིན་བདག་དེ་གི་ཉི་མ་གསུམ་ནང་ལ་འདུག་ཁོ་ལས་ཀ་ག་འདྲ་ཞིག་མི་གི་ག་འདྲ་ཞིག་ན་ཚར་གི་མ་རེད། ཡིན་ནའི་ལས་ད་མི་འདི་ཁྱད་མཚར་པོ་འདྲ་ཞིག་འདུག་གཅིག་བྱས་ན་ཡིན་འགྲོ་ཚར་འགྲོ་བསམ་ནས་ད་གང་ལྟར་མ་ལྟར་ཉི་མ་གཅིག་འགྲོ་ཚར་བའི་རྗེས་ལ་ཡ། ཨ་ནི་ཁོ་རང་གི་གཡོག་པོ་གཞན་དག་ཅིག་ཨ་ནི་ཁོ་ག་རེ་བྱེད་ཀྱི་འདུག་ཅིག་ལྟ་ག་བཏང་འདུག་བ། ཁོ་ཅིག་ལྟ་ག་འགྲོ་ནས་ཁོས་ཐག་རིང་པོ་ཅིག་ནས་ད་སོ་ལྟ་བྱས་ནས་བསྡད་ཡོད་ས་རེད་བ། ཨ་ནི་ལྟ་དུས་ཙམ་པ་དེ་ནས་ཡིན་ན་པ་ཁོ་ཞིང་ཁ་བསྔོགས་ནས་པ་བྱས་ནས་རོགས་པ་དེ་འདྲས་མང་པོ་སླེབས་བསྡད་ཡོད་ས་རེད། ད་ནི་ཁོ་ཞིང་ཁ་བསྔོགས་ནས་གཞས་བཏང་ནས་པ་ཐོན་ནས་ས་ཁུར་བསྡད་ཡོད་ས་རེད་བ། ད་ནི་གཡོག་པོ་དེ་ཧ་སང་ཟེར། ཨ་ཁྱད་མཚར་ཁོ་རང་རོགས་པ་དེ་འདྲས་བྱེད་མཁན་མང་པོ་འདུག་བསམ་ཚུར་ཡོང་ནས་ཨ་ནི་ཁོ་རང་སྦྱིན་བདག་དེ་ལ་ལབ་འདུག་བ། ད་སྦྱིན་བདག་དེ་ལ་ལབ་ནས་དེ་བཟོ་དུས་ཙམ་པ་ད་སྦྱིན་བདག་དེ་ག་ཧ་སང་ནས་ཁོ་ལ་རོགས་པ་མང་པོ་འདི་འདྲས་ག་འདྲས་ཡིན་ན་ཟེར། ད་ཁྱོད་རྫུན་མ་བཤད་རེད། དེ་ནས་རྩ་བ་ཉིད་ནས་ཁོ་ཡིད་ཆེས་མ་སོང་། ད་ཁྱོད་རང་ཁྱོད་རྫུན་མ་རེད། ལབ་ཡིན་ས་རེད་བ། ཨ་ནི་ཡང་གཡོག་པོ་གཞན་དག་ཅིག་ཉི་མ་གཉིས་པ་དེ་ལ་ཡ་གཡོག་པོ་གཞན་དག་ཅིག་བཏང་འདུག་བ། གཡོག་པོ་གཞན་དག་ཅིག་བཏང་ནས་ད་ག་རང་ཁོ་ཡང་ཕ་གིར་ཕྱིན་ནས་ད་མ་མཐོང་ས་ན་ཐག་རིང་པོ་ནས་རྒྱང་བལྟས་བྱེད་དུས་ཙམ་པ་དེ་ནས་ཁོ་གི་གཡག་གཉིས་དེ་ཕ་གིར་བཞག་ཁོ་རང་ཞིང་ཁ་ནང་ལ་ཕ་གིར་ཉལ་ནས་ལས་ཀ་ཞིག་ད་ཕྱིན་ནས་ལས་གི་མི་འདུག་བ། དེ་ནས་ཁོ་ཧ་སང་འདུག་ཨོ་ད་ཉི་མ་གཉིས་འགྲོ་ཟེར་ཞིང་ཁ་ཅིག་ད་ག་བ་ལྟ་ཡོད་རེད། ཁོ་ཞིང་ཁ་ནང་ལ་གཉིད་ཁུག་བསྡད་འདུག་བསམ། ཚུར་ཡོང་ཅིག་ཨ་ནི་སྦྱིན་བདག་དེ་ལ་ལབ་འདུག་བ། ཨོ་ཁོ་ག་བ་ལས་ཀ་ལས་གི་བ་རེད། ཁོ་དཔེ་ཅི་ནས་ཞིང་ཁ་ནང་ལ་ཉལ་ནས་ཅི་ཤང་ཅི་ནས་བསྡད་དེ་ཤག་ཞིང་ཁ་ཅིག་ད་ག་ག་ས་སྔོག་མཁན་ཅིག་ད་མི་འདུག་དེ་ལ་འདུག་ཨོ་ད་དེ་ད་ཁོ་རྫུན་མ་བཤད་འདུག་བ། ད་ཉི་མ་གསུམ་པ་ནང་ལོགས་ལ་ཁོ་ཚར་མ་སོང་ན་ཁོ་ཁྲིམས་བཏང་ཡིན་ད། དེ་ཟེར་ནས་ད་ཉི་མ་གསུམ་པ་དེ་ལ་དེ་ནས་ཁོ་རང་གི་བུ་མོ་ད་ལྟ་མངའ་རིས་རྒྱལ་པོ་ལ་ཡ་མནའ་མ་སྤྲད་ཡ་གི་བུ་མོ་དེ་ད་ཁོ་རང་གི་སྤོ་བོ་རྨོ་མོ་ཕ་གིར་བསྡད་དེ་ཡོད་རེད་བ། དེ་ལ་ཡ་སོ་ལྟ་བྱེད་ག་འདུག་མཉམ་དུ་དེ་བཏང་འདུག་བ། ད་ཉི་མ་གསུམ་པའི་ནང་ལོགས་ལ། ཉི་མ་གསུམ་པའི་ནང་ལོགས་ལ་དེ་ནས་བུ་མོ་དེ་ཕ་གི་ཁོ་རང་སྤོ་བོ་རྨོ་མོ་གཉིས་ལ་ལྟ་ཡ་ཡིན་ཞོར་ད་ཨ་ནི་ཁོ་གི་ཞིང་ཁ་ག་འདྲ་ཅིག་ལས་གི་ཡོད་མེད་ལྟ་ཤོག་ནས་ཚོང་པས་དེ་གི་བཏང་བཞག་འདུག་ཨ། ཨ་ནི་ཁོ་བུ་མོ་དེ་ཕར་ཅིག་ཕྱིན་ད་དུས་པས་ཁོ་ཡ་གི་ཞིང་ཁ་སྤོ་ར་བཏགས་ནས་པས་ཏག་ཏག་བཟོ་ནས་བསྡད་དེ་ཟེར་བ། དེ་ནས་ཁོ་རང་གི་བུ་མོ་དེ་གི་སྤོ་བོ་རྨོ་གཉིས་ལ་ཁོ་རང་ད་འཚམས་འདྲི་ཞུ་དགོས་ནས་ཞུས། དེ་ཕྱིན་ཚུར་ལོག་དུས་ཙམ་པ་དེ་ནས་ལམ་ཁ་ནས་ཁོ་གི་ཚོང་པས་དེ་གི་ག་རེ་ཟ་དེ་འབྲོག་ཕྲུག་ཐེ་ནག་གིས་བཀག་འདུག་བ། ཁོ་ལམ་ཁ་ནས་བཀག་ཨ་ནི་ཁྱོད་སུ་ཡིན་གང་རེད་ཟེར། ད་ཁོ་ནི་ཚོང་པ་ལ་དེ་གི་བུ་མོ་ཡིན། ད་མངའ་རིས་རྒྱལ་པོ་གི་དེ་ནི་མནའ་མ་ད་འགྲོ་རན་དེ་ཡོད་ད། དེ་ནས་ཁོ་གི་ཉེ་འཁོར་ནས་དེ་སོང་ནས་ད་ཁྱོད་རང་ཁོ་ལ་ཡ་ཁས་ལེན་གསུམ་བཟོ་དགོས་ཡོད། དེ་བཟོ་ན་ནི་ངས་ཁྱོད་རང་ལ་ཡ་གནད་འགག་གལ་ཆེ་ཅི་མི་ཡོང་། ངས་ཁྱོད་རང་རང་འཇགས་ཕར་ལོག་བཅུག་གོ། འོ་འདི་ཁས་ལེན་མ་ཐུབ་ན་གི་ད་ལྟ་རང་བུ་མོ་ཁྱོད་རང་འཕྲོ་བརླག་བཏང་གི་ཡིན། དེ་ལབ་འདུག་བ། ད་བུ་མོ་ཞེད་འདུག་འོ་ཁས་ལེན་འོ། ཁས་ག་རེ་ལེན་དགོས་རེད་ཟེར་ན་ནི་ཁས་ལེན་དང་པོ་དེ་ཁྱོད་རང་སང་ཉིན་མནའ་མ་འགྲོ་བའི་སྐབས་ལ་ཡ་པའི་པཱ་ལགས་ལ་འཐམ་བྱས་ནས་ཞེ་པོ་ཅིག་ངུ་ཤོག་དེ་ནས་ཚུར་ཡོང་ནས་པཱ་ཕ་གི་ཞོན་ཡ་གི་ཞོན་རྟ་སྐད་གྲགས་ཆེན་པོ་ཅིག་ཡོད་ས་རེད་བ། འོ་དེ་ལ་ལྟ་བྱས་ནས་ཞེ་པོ་ཅིག་ངུ་ཤོག་དེ་ནས་གསུམ་པ་དེ། ངུ་གི་ངུ་གི་ང་དེ་སླེབས་ཡོང་། ང་ལ་ཡ་ལྟ་གི་ལྟ་གི་ཕྱི་བལྟས་ལོག་གི་ལོག་གི་བཟོ་དགོས་ཀྱི་ཡོད། དེ་ལབ་འདུག་བ། དེ་ནས་དེ་འགྲིག་གི་རེད། དེ་ངས་བཟོ་དགོས་ཟེར་ལབ་འདུག་བ། ད་སང་ཉིན་དེ་སོང་ནས་བུ་མོ་ཕར་ལོག་དེ་སོང་། ད་སང་ཉིན་མངའ་རིས་རྒྱལ་པོ་ལ་ཡ་མནའ་མ་སྤྲད་སོང་། ད་ནི་མངའ་རིས་རྒྱལ་པོ་གི་ཕ་གི་ཁོ་རང་ཚོ་གི་ད་མི་གྲ་རིགས་གྲ་སེ་ཕ་གི་མནའ་མ་བསུ་ག་བཏང་འདུག་བ། ད་ཚོང་པའི་དེ་ས། ཚོང་པའི་དེ་ས་ད་མངའ་རིས་རྒྱལ་པོའི་གི་མནའ་མ་བསུ་ག་བཏང་མཁན་དེ་ཚོ་དེ་ལས་ད་བུ་མོ་ཕར་ནང་ནས་མར་དེ་ནས་རྒྱན་ཆ་དེ་ཚོ་སྤྲད་བྱས་ད་ནི་མར་ཐོན་ཡོང་གི་ཡོད་ས་རེད་བ། ད་འབྲོག་ཕྲུག་ཐེ་ནག་དེ་བསྡད་དེ་ཡོད་ས་རེད་བ། ད་འདུག་སེ་ལྟ་བསྡད་དེ་དུས་ཙམ་པ་དེ་ནས་བུ་ཁོ་གི་ལབ་པ་ནང་བཞིན་བྱས་ནས། དེ་ནས་མར་ཐོན་ཡོང་དུས་དུ་པ་ཕ་མཐོང་བ་དང་ལམ་སང་འཐམ་བྱས་ནས་སྐད་ངུ་བཞག་འདུག་བ། དེ་ནས་པ་ཕ་དེ་གིས་ད་གལ་ཆེ་གི་མ་རེད། ད་བུ་མོ་ཟེར་མཁན་དེ་གནས་ལ་མ་འགྲོ་རང་འགྲོ་རེད། ནང་ལ་བསྡད་ན་དེ་ལུགས་སྲོལ་ཡོད་མ་རེད། དེ་བུ་མོ་གནས་ལ་འགྲོ་དགོས་པ་དེ་ད་ང་ཚོ་ཆོས་ཉིད་འདྲ་ཅིག་རེད། ད་ངུ་དགོས་པ་མ་རེད། དེ་ནས་ལབ་འདུག་ཨ། དེ་ནས་དེ་ནས་མར་ཡོང་རྟ་དེ་ལ་འཐམས་བྱས། དེ་ནས་ཡང་ཅིག་ངུ་ཤག་འདུག་ཨ། ད་དེ་ངུ་ཅིག་ཨ་ནི་ཕར་འགྲོ་དུས་ཙམ་པ་དེ་ནས་བུ་མོ་འདི་གི་ཕྱི་དེ་ལོག་གི་ལོག་གི་ད་གཟོད་འབྲུག་ཕྲུག་ཐེ་ན་ཟེར་མཁན་ཡོད་རེད་བ། ཁོ་སྤུ་གུ་དེ་ལ་ལྟ་འདུག་ཨ། སྲས་ཀྱི་ཕྲུ་གུ་ལ། ད་ནི་ལྟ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 ་དེ་སོང་དུས་ཙམ་པ་དེ་ནས་ཕར་འགྲོ་མ་ཐུབ་པའི་རྣམ་འགྱུར་བསྟན་བྱས། དེ་ནས་ཁོ་བུ་མོ་དེ་ལ་དེ་སོང་ཨ་ནི། ད་ལྟ་འབྲུག་ཕྲུག་ཐེ་ན་གིས་ཨ་ནི་ཚོང་དཔོན་ལགས་ལ་ཡར་ལབ་འདུག་ད་དེ་རིང་དེ་རྟེན་འབྲེལ་དེ་ག་རེ་མཚོན་བྱེད་རེད་ཟེར་ན། ད་རེས་བུ་མོ་གིས་པཱ་ལགས་ལ་འཐམས་བསྡད་དེ་ཨ་ནི་ག་རེ་ཟེར་ན་ཕ་མ་ལ་བརྩེ་བ་ཡོད་པའི་རྟགས་རེད། ཨ་ནི་རྟ་དེ་ལ་འཐམ་དགོས་དེ། རྟ་དེ་མི་གཅིག་གིས་ཞོན་དགོས་ཀྱི་ཡོད་རེད། དེ་སུ་རེད་ཟེར་ན་ང་རེད། བུ་མོ་འདི་གི་ཕྱི་དེ་ལོག་གི་ལོག་གི་ང་ལ་ལྟ་ཡ་དེ། བུ་མོ་འདི་ལ་རོགས་པ་བྱེད་མཁན། ལམ་ཁ་ནས་ཕར་ད་བསུ་ཞབས་བྱེད་མཁན་འདྲ་བོ་དེ་ང་འགྲོ་དགོས་ཀྱི་ཡོད་རེད། དེ་གཅིག་ལུང་བསྟན་ནས་མ་སོང་ད་འདི་བུ་མོ་འདི་གི་དགུན་དུ་འདུག་བྱེད་དགོས་རེད། ཟེར་ན་དེ་ནས་སྐྱག་པོ་ག་རེ་ཟ་འདི། ཚོང་དཔོན་ལགས་ལ་ཡར་ལབ་ཡོད་ས་རེད་བ། ཨ་ནི་ཚོང་དཔོན་དེ་གིས་ཨའོ་དེ་བདེན་པ་ར་ཞིག་འདུག་ནམ་རྒྱུན་བུ་མོ་འདི་གིས་ཁོ་ལ་མིག་ཞིག་ལྟ་གི་མ་རེད། དེ་རིང་མིག་ལྟ་སྟངས་དང་ང་ལ་འཐམ་སྟངས་རྟ་ལ་འཐམ་སྟངས་བྱས་ན། ཕལ་ཆེར་ཁོ་གི་ལབ་པ་དེ་བདེན་པ་ཅིག་རེད་ཤག་ད་རིང་ཁོ་ཅིག་བཏང་ན་གྱོང་རག་གི་མ་རེད། ཅིག་གི་ཡང་ལམ་ཁ་དེ་བ་ལས་ཅིག་ད་ཅིག་ཟེར་གྱི་ཡོད་སྲོལ་བུ་མོ་མནའ་མ་འགྲོ་དུས་ཙམ་པ་རྐུ་དགོས་ཀྱི་ཡོད་རེད་བ། དེ་ཚོ་ལ་ཡང་ཅིག་ཇག་པ་འདྲ་བོ་དང་སྡུག་ཅག་དེ་འདྲ་སླེབས་ན་ཡང་བུ་འདི་གིས་ཏན་ཏན་ཅིག་ཁོ་ཅིག་གི་མ་འདྲ་བ་ཞིག་དང་འདི་གི་རོགས་པ་ཞིག་བཟོ་ཐུབ་ཀྱི་རེད། བུ་མོ་འདི་གི་ཕལ་ཆེར་དེ་འདྲ་འདྲ་ཅིག་རེད་བསམ་གྱི་ཡོད་རེད་བསམ་བྱས། དེ་ནས་འགྲིག་གི་རེད། ད་ཁྱོད་རང་ངའི་རྟ་དེ་ཞོན། འོ་ད་ཅི་ནས་པ་ཕ་ཁྱེད་རང་གི་སྡོད་ལུགས་རྩུབ་པོ་ཞིག་ཐུབ། གཡར་ཤོག་ཁོ་ལ། དེ་དེ་བྱས་ཨ་ནི་ཁོ་ལ་པ་ཕའི་གི་སྡོད་ལུགས་རྒྱན་ཆ་དེ་ཚོ་སྤྲད་བྱས། ད་ནི་ཁོ་པ་ཕའི་རྟ་དེ་ཞོན། ད་ནི་ཁོ་མནའ་མ་སྐྱེལ་མཁན་ཡོད་ལ་བཏང་བཞག་འདུག་བ། དེ་ནས་མནའ་མ་སྐྱེལ་ས་དེ་མངའ་རིས་ཕར་མ་སླེབས་ཀྱི་ལམ་ཁ་ཅིག་ལ་དེ་ནི་ཁོ་ཚོ་སྒར་རྒྱག་དེ་བསྡད་དུས་ཙམ་པ་དེ་ནི་ཁོ་ཚོ་རི་དྭགས་རྒྱག་ག་འགྲོ་དགོས་འདུག་བ། ཨ་ནི་རི་དྭགས་རྒྱག་ག་འགྲོ་གི་ཡིན་ཟེར་ལབ་ནས་ཁྱེད་རང་ཚོ་བསྡད་ཤོག་འབྲུག་ཕྲུག་ཐེ་ན་གིས་ད་ཁྱེད་རང་ཚོ་བསྡད་ཤོག་ད་ང་འགྲོ་བཞག་འོ། དེ་ནས་ཁོ་འགྲོ་བྱས་ནས་རི་དྭགས་རབ་དེ་འདྲ་ཡག་ཐག་ཆོད་ཅིག་བསད་མར་ཡོང་། དེ་ནས་ཤ་ཟ་ཡི་འདུག་དེ་ནས་ཕར་ཕྱིན་སྐྱིད་པོ་བཏང་བསྡད་འདུག་བ། དེ་ནས་ད་ད་རིང་ང་ཚོ་འགྲོ་དགོས་མ་རེད། ད་མངའ་རིས་ལ་ཡར་སླེབས་ཡག་གི་ད་ཐག་ཞེ་དྲག་མི་འདུག་ལ། ད་ཉི་མ་གཉིས་གསུམ་ཞིག་བསྡད་དེ་སོང་འགྲོ་དགོས་ཟེར་ལབ་འདུག་ཨ་ནི་ད་རེད་ཟེར། ད་སང་ཉིན་ག་དེ་ལ་ཨ་ནི་ཁྱེད་རང་ཚོ་ཡིན་ཟེར། ད་ད་རིང་རི་དྭགས་རྒྱག་མཁན། ད་རིང་ང་འདི་སྒར་གྲོང་ནས་བསྡད་འོ་ཟེར་ནས། དེ་ནས་ཁོ་ཚོ་རི་དྭགས་རྒྱག་ག་བཏང་བཞག་འདུག་ཁོ་ཚོ་རི་དྭགས་རྒྱག་ག་བཏང་དེ་ཟེར་ནས་ཁོས་གི་སེང་གེ་གཡུ་སོ་དང་རྒྱན་ཆ་དང་གཅིག་ཙ་གེ་ཙི་གེ་ད་ཕར་ཆུ་ནས་མནའ་མ་གི་སྐེ་ལ་ཅིག་ཡོད་རེད་བ། དེ་ཚོ་དེ་ཁྱེར། ཨ་ནི་འོ་ཡ། ཨ་ནི་བུ་མོ་དེ་ཁྲིད། བྲོས་བཞག་འདུག་བ། དེ་ནས་བྲོས་བྱས་ནས་ཁོ་ཤར་རྒྱག་བྲོས་ནས་ད་ལྟ་ཁོ་རང་གི་ཕ་ཡུལ་མར་སླེབས། ཨ་ནི་ཕ་ཡུལ་བསྡད་བཞག་འདུག་བ། ཁོ་རང་ཨ་མ་མགར་ཚ་མ་རྩ་ལ་བསྡད། དེ་བྱས་བཞག་འདུག་བ། ད་ཡི་གེ་ནས་ལས་ད་མངའ་རིས་རྒྱལ་པོའི་མནའ་མ། འོ་ཡ། འཕྲོག་ནས་བྲོས་ཚར་ཤག་ཟེར་ནས་དེ་ནས་སྐད་གྲགས་འདྲ་ཞིག་བཞག་བཞག་འདུག་བ། ད་ཁོ་འདུག་བྱས་ནས་ད་ཁོ་རང་ཨ་མ་རྩ་ལ་བསྡད་བྱས་ནས་དེ་འདྲའི་དེ་འདྲའི་དེ་འདྲའི་ཅིག་བསྡད། ད་ཁོ་ལོ་ཁ་ཤས་ཅིག་བསྡད་པའི་རྗེས་ལ་ད་ཁོ་རང་གཉིས་བར་མཚམས་ལ་ཡ་སྤུ་གུ་གཉིས་ཆགས་འདུག་བ། ད་ཁོ་གཉིས་བཟའ་ཚང་ཆགས་འདུག་བ། ད་མདོར་བསྡུས་ན་བཟའ་ཚང་ཆགས། དེ་ཚོ་ཁོ་གཉིས་ལ་སྤུ་གུ་གཉིས་སྐྱེས། ད་ལོ་ཁ་ཤས་ཅིག་གི་རྗེས་ལ་ད་སྤུ་གུ་གཉིས་སྐྱེས་ཡིན་ས་རེད་བ། ད་སྤུ་གུ་གཉིས་སྐྱེས་དེ་འདྲའི་ཚོ་ད་ལོ་ཨོ་ཙི་འདྲ་ཞིག་ཆགས་ཚར་བའི་རྗེས་ལ་དེ་ནས་ད་ལྟ་ཁོ་རང་གི་ཨ་ཞང་རྫོང་དཔོན་སེར་སྣ་ཅན་གྱིས་ད་འདི་གོ་འདུག་བ། ད་འདི་གི་ནི་གོ་དེ་ཅི་ད་ནི་ཁོ་གི་ཡ་མ་ཅི་ཅི་ད་ནི་རྫོང་ལ་ཕར་སྙན་ཞུ་བཏང་། ད་འདི་འདྲ་ཅི་ནི་མངའ་རིས་རྒྱལ་པོའི་དེ་ནི་ཨོ་ཡ་ཆུང་མ་དེ་འཕྲོག་ནས་ཁོ་གི་འདི་འདྲ་ཅི་འདྲ་སླེབས་བཞག་འདུག་ད་ང་ཚོ་བར་ལ་ཡ་མངའ་རིས་དང་ཨ་ནི་ཁོང་ཁྲོ་ཆེན་པོ་ཡོང་གི་རེད། དེ་ཅི་ནི་ཟེར་ད་ཁོ་གི་ཡ་མ་རྒྱལ་པོ་ལ་སྙན་ཞུ་བཏང་ཅི་ཡ་ཅི་ནི་གང་ལྟར་ཀྱང་མནའ་མ་དེ་ལུང་པ་དེ་ལ་ལོ་དགུ་ཡི་རིང་ལ་ཡང་བསྡད་ཆོག་གི་མེད་ཟེར་ནས་བཀའ་བཏང་བཞག་འདུག་བ། དེ་ཟེར་དུས་ཙམ་པ་ད་ཁོ་རྒྱལ་པོའི་བཀའ་རེད། ད་འདི་བསྡད་ཆོག་གི་མེད་ཟེར་ཙམ་ནས་ད་ཁོ་མ་འགྲོ་རང་འགྲོ་རེད། དེ་ནས་ཁོ་འགྲོ་དགོས་ཁེལ་འདུག་བ། དེ་བྱས་ནས་དེ་ནས་ཁོ་གི་སྤུ་གུ་གཉིས་ཅིག་ཁྱོ་ག་ཅིག་ཨ་ནི་ཚང་མ་བཞག་ཅིག་དེ་ནས་ཁོ་བུ་མོ་དེ་ལོ་དགུ་ཡི་རིང་ལ་དེ་ནས་མི་ཡུལ་ལ་ཡ་ས་མཐའ་ལ་འཁྱམས་བཞག་འདུག་བ། འཁྱམས་ཟེར་དགོས་ར་ད་ས་མཐའ་འགྲོ་དགོས་ཁེལ་གི་འདུག་བ། ད་རྫོང་དེ་ལ་ཡ་རྫོང་ཐོག་ལ་ཡོང་ཆོག་གི་མེད་ཡིན་ཟེར་ལུང་པ་དེ་ལ། དེ་ནས་ དུས་ཕྱིན་ད་སྐྱེ་དམན་དེ་ཁོ་ཡར་བཅོས་ཡར་མར་འགྲོ་འགྲོ་འགྲོ། དེ་ནས་འགྲོ་ས་གང་ཡང་མེད། ཁོང་མ་ཆད། དེ་ནས་ཁོ་རང་ཅག་ཁོ་རང་གི་མངའ་རིས་ལ་ཡ་ཁོ་རང་ནང་ལ་ལོག་བཞག་འདུག་ད་ནང་ལ་ལོག་དུས་ཙམ་པ་དེ་ནས་པ་ཕ་དང་ཨ་མ་གཉིས་ཀྱིས་དེ་ནས་ཕལ་ཆེར་ནས་ཁོ་ལ་སྡུག་རུས་ངན་ཚད། ད་ཁྱོད་འདི་འདྲ་བྱས་ནས་འོ་ཡ་ད་ང་ཚོ་གི་ཡག་ཅིག་བྱུང་ནས་མངའ་རིས་ལ་ཡ་རྒྱལ་པོ་ལ་མནའ་མ་སྤྲད་དེ་སོ། ད་འདི་མ་འགྲོ་བ་ཅིག་མི་དགོས་ཡ། འབྲོག་ཕྲུག་ཐེ་ནག་གི་རྗེས་ལ་ཤོག་ཁྱོད་གཉིས་ཁ་མཐུན་བྱོས་ཟེར། ད་ཁོང་ཚོ་ཡ་མ་བྱེད་ཅེས། དེ་ནས་ད་ཁོ་ཚོང་པའི་གི་བུ་མོ་གི་ད་འདུ་ཤེས་འདྲ་པོ་དེ་མེད་པ་བཟོས། ཨ་ནི་ཁོ་རང་ཚོ་ལ་ལུག་འཚོ་མཁན་གྱི་ལུག་རྫི་ཨ་ནི་མི་ཅིག་འདུག་བ། ཁོ་ལ་ཡང་མནའ་མ་སྤྲད་བཞག་འདུག་བ། ལུག་རྫི་ལ་མནའ་མ་སྤྲད། དེ་ནས་ཁོ་ཡང་མ་འགྲོ་རུང་འགྲོ་རེད། འགྲོ་དགོས་ཁེལ་ཡིན་ས་རེད། དེ་ནས་ལུག་རྫི་དང་མནའ་མ་ལུག་རྫི་མནའ་མ་བྱས་ནས་བསྡད་དེ་བྱས་ནས། ད་ལུག་རྫི་དང་ཁོ་རང་གཉིས་ཀྱི་མནའ་མའི་མིང་འདྲ་ཅིག་ཡོད་རེད་མ་གཏོགས་བྱས་པའི་ཁོ་གཉིས་ཀྱི་བར་མཚམས་ཕོ་མོ་གི་འབྲེལ་བ་ཟེར་ཡ་དེ་རྩ་བ་ཉིད་ནས་བྱས་མི་འདུག་བ། དེ་ནས་ད་འདུག་ཟེར་ནས་ད་ལོ་9་ཚང་བའི་རྗེས་ལ་ཡ་ལོ་9་རིང་ལ་འགྲོ། ལུག་རྫི་དང་མཉམ་དུ་ད་བཟའ་ཚང་གི་འདུ་ཤེས་བྱས་ནས་བསྡད་བཞག་ནས་མ་གཏོགས་ཁོ་གཉིས་བཟའ་ཚང་དངོས་གནས་ཀྱི་འབྲེལ་བ་དེ་རྩ་བ་ཉིད་ནས་མི་འདུག་བ། ད་བུ་མོ་དེ་གི་སྐད་ཆ་བཟོ་ཡི་ས་རེད་བ། ད་འདི་ད་ལོ་9་གི་རྗེས་ལ་ཡ་དེ་ནས་ཁོ་འཚོལ་ག་སླེབས་འདུག་བ། ད་ཁོ་གི་ལོ་9་གི་དུས་ཚོད་དེ་ཚང་འགྲོ་གི་རེད། ང་ཚོ་ལ་དཔེ་ཆ་དེ་ཚོ་ནང་ལབ་གི་མི་འདུག་བས། རྒྱང་འབུད་བཏང་ཟེར་ཏེ་འོ་དེ་འདྲ་འདྲ་ཅིག་ཚར་འགྲོ་ཡིན་ས་རེད་བ། དེ་ནས་ཁོ་ལོ་9་ཚང་ཚར་བ་དང་ལམ་སང་ཚུར་ཡོང་། ཨ་ནི་ད་ལྟ་འདི་གི་ལུང་པ་དེ་ལ་སླེབས་ནས་ཨ་ནི་ཁོ་འཚོལ་ག་འགྲོ་ག་ཅི་ཡར་མར་འཚོལ་དེ་སོང་། དེ་ཁོ་མཐའ་མའི་མཐའ་མཇུག་དེ་ལ་ཡ་ལུག་རྫི་རྩ་ནས་རག་འདུག་བ། ད་ལུག་རྫི་རྩ་ནས་དེ་རག་བྱས་ནས་ད་དེ་བཟོ་གི་དུས་ཙམ་པ་དེ་ནས་ལུག་རྫི་རྩ་ནས་དེ་ནས་ཁོ་གི་མནའ་མ་དེ་ཁྲིད། ཨ་ནི་མར་ཡོང་འདུག་བ། ཨ་ནི་སོ་སོ་ཕ་ཡུལ་ལ་མར་ལོག་དེ་སོང་ནས་དེ་ནས་སྤུ་གུ་གཉིས་ཆེན་པོ་ཆགས་ག་ལ་གང་ཚ་ཞིག་དེ་སོང་དེ་ནས་ཁོང་ཚོ་ཚང་མ་ནང་མི་ཡོད་ཚད་དེ་མཉམ་དུ་འཛོམས། དེ་སོང་དུས་ཙམ་པ་ད་རྫོང་གི་རྫོང་དཔོན་དེ་གིས་ཁོ་ལ་ཡ་ངན་སེམས་བཅངས་ནས་འདྲ་མི་འདྲ་བྱས་ཡོད་པ་དེ་རྒྱལ་པོ་དེ་གིས་ཧ་གོ་འདུག་བ། ད་རྒྱལ་པོ་དེ་གི་མངའ་འོག་གི་རྫོང་ཅིག་རེད་བསྡད་ཡོད་རེད། དེ་ནས་ཁོ་རྫོང་དཔོན་དེ་ལ་ཡ་སྐད་བཏང་བྱས། ཨ་ནི་རྒྱལ་པོ་དེ་གིས་དེ་ནས་ཁྱོད་ཀྱིས་དེ་ནས་དངོས་གནས་སོ་སོ་སྒེར་གྱི་བེད་སྤྱོད་བཏང་། ཨ་ནི་མི་མང་ལ་ཡ་དཀའ་ངལ་བཟོས། སོ་སོ་ཁེ་ཕན་གྱི་དང་དེ་འདྲས་ཀྱི་ཆེད་ལ་ཁྱོད་རང་དེ་འདྲས་བྱས་ནས། འོ་དེ་འདྲས་བྱས་ནས་མི་གི་ད་ང་ཚོ་ནས་ནི་ཁ་མཆུ་རྒྱག་ནས་དེ་འདྲས་བྱས་སོང་། དེ་ནས་ལྷག་པར་དུ་ཁྱེད་རང་གི་ད་སྲིང་མོ་སྤུ་གུ་ཆགས་བསྡད་ཡོད་དོ། ཁོ་ཚ་བོ་རེད་བསྡད་ཡོད་རེད་བ། འོ་དེ་ལ་ཡ་གཅིག་གི་མ་ཉེས་ཁ་གཡོག་གི་ཐོག་ནས་ཨ་ནི་བཟའ་ཚང་ཁ་བྲལ་ལོ་9་གི་རིང་ལ་བཏང་ཚར་ཤག་དེ་ཚོ་ཚང་མ་ཁྱོད་རང་རང་གིས་བཟོ་རྒྱུ་རེད་ཤག་ཁྱོད་རང་སོ་སོ་སྒེར་གྱི་ཁེ་འཛིན་གྱི་དོན་དག་སོ་སོ་ད་ལུང་པ་གི་དེ་རྒྱལ་ཁབ་དང་དེ་ཚོ་གི་ཅིག་མིང་གི་ཐོག་ནས་བེད་སྤྱོད་བཏང་ནས་ཨ་ནི་དེ་འདྲ་བྱས་བཞག་འདུག་ཟེར། གང་ལྟར་ཁོ་ཡ་རྫོང་གི་རྫོང་དཔོན་ནས་གནས་དབྱུང་བཏང་བཞག་འདུག་བ། རྫོང་དཔོན་གནས་དབྱུང་ལ་བཏང་བྱས་ཨ་ནི་རྫོང་དཔོན་གསར་པ་དེ་ད་ལྟ་གསེར་གྱི་ཆས་གོས་ཟེར་མཁན་བུ་དེ་ཀླུའི་བུ་དེ་ཨ་ནི་དེ་ནས་བཟུང་སྟེ་ཨ་ནི་རྫོང་གི་རྫོང་དཔོན་ལ་ཡ་བསྐོ་བཞག་བྱས། ཁོ་རྫོང་དཔོན་ཆགས་འདུག་བ། འོ་དེ་འདྲ་རེད། དེ་ནས་ཁོ་ཚོ་ནང་མི་ཚང་མ་རུག་རུག་བྱས། བུ་དེ་གི་རྫོང་གི་གོ་གནས་རྫོང་དཔོན་གྱི་གོ་གནས་རག་འོ་འདུག་སེ་ཆགས་པ་རེད་ས། ཨ་ནི་འོ་སྒྲུང་རྫོགས་སོང་། འོ་དེ་འདྲ་རེད། ད་གནའ་སྔ་མོ་གི་སྒྲུང་ད་ངས་འདི་སྒྲུང་དེ་ཡང་མདོར་བསྡུས་བྱས་ནས་བཤད་བཞག་ཡིན་མོད། སྒྲུང་དེབ་ཁོ་རང་ནང་ཀློག་ན་ད་རྒྱས་པོ་ཞེ་དྲག་འདུག་བ། དེ་ནི་འོ་ད་དེ་ཚོ་ཉན་མཁན་ལ་ཉན་དཀའ་ལས་ཁག་པོ་འདྲ་ཡོད་ས་རེད། འོ་དེ་འདྲ་རེད་གོ། དེ་ནི་ང་ཚོ་ཕ་ཡུལ་གྱི་བཤད་སྟངས་དེ་ཡིན་འདུག་སྒྲུང་རྫོགས་སོང་ལ་དེའི་མཐའ་ལ་ག་རེ་ལབ་ཡོད་རེད། གྲང་བ་མ་གི་གནམ་བྱས། སྐྱིད་ཉི་མ་དགུན་དུ་མྱངས་ཟེར་གི་རེད། ང་ཚོ་ཕ་ཡུལ་ལ་ཡ་སྒྲུང་ཚ་ཚ་དུས་ཙམ་པ་དེ་འདྲས་ཅིག་ལབ་གི་རེད། ལགས་སོ། ཡ་ཡ་ད་ཁོ་ཚོས་བཤད་ཀྱིན་ད། རྗེ་རིན་པོ་ཆེ་ལགས་སོ། སྙན་པོ་ཡོད་པའི་རེ་བ་ཡོད། བཀྲ་ཤིས་བདེ་ལེགས།